དགའ་ལྡན་ཕོ་བྲང་ཚུན་ཆད་ཀྱི་རྣམ་ཐར་ཙམ་རེད་དེ་ཞུ་ཡོང་གི། ཤོ་ལོ་57་ཙམ་དེ་ནས་མར་ལྟ། ཨ་ནི་ལྔ་པ། ཨ་ནི་རྣམ་ཐར་རྩོམ་རིག་གི་འཕེལ་རིམ། བོད་པའི་རྩོམ་རིག་གི་ནང་ལོགས་ནས་རྩོམ་རིག་གི་ཆ་ལག་མང་ཤོས་གཅིག་དེ་རྣམ་ཐར་ཆགས། བོད་པ་ལ་དམག་དོན་ཟེར་གི་ཆབ་སྲིད་ཟེར་གི་དང་དཔལ་འབྱོར་ཟེར་གི་དང་རྫུ་འཕྲུལ་ཟེར་གི་དང་ལག་རྩལ་ཟེར་གི་དེ་འདྲའི་རྩོམ་རིག་ཟེར་གི་ཡོད་མ་རེད། རྣམ་ཐར་རྩོམ་རིག་དེ་མང་ཐག་ཆོད་རེད། རྣམ་ཐར་རྩོམ་རིག་གི་གོ་དོན་འདྲ་བོ་དེ་ག་རེ་ཆགས་རེད། བོད་རང་གི་ཚིག་འགྲེལ་རྒྱག་ཐུབ་བྱས་ན། རྣམ་ཐར་ཟེར་དེ། སྐྱེས་བུ་དམ་པ་གཅིག་དེ། སོ་སྐྱེ་ཕལ་པའི་གནས་སྐབས་དང་བསླབ་པ་ལམ་གྱི་གནས་སྐབས་སུ། དེ་ནས་འཁོར་བའི་གི་ཉེས་དམིགས་མཐོང་བའི་ཚོགས་བསགས་སྒྲིབ་སྦྱོང་དང་འབད་རྩོལ་རླབས་ཆེན་བྱས་ནས། སོ་སྐྱེ་ཕལ་པས་བཟོད་མི་ཐུབ་པའི་ཚོགས་བསགས་སྒྲིབ་སྦྱོང་དང་། ཨ་ནི་ག་སོ་སྒོམ་སྒྲུབ་ཉམས་ལེན་རྒྱ་ཆེན་པོ་བྱས་ནས་ཐར་པ་མྱ་ངན་ལས་འདས་པའི་གོ་འཕང་ལ་ག་འདྲས་སོང་བའི་གི་རིམ་པའི་བརྒྱུད་རིམ་དེ་ཚོ་སྙན་ངག་ལམ་ནས་བྲིས་བྱུང་རྒྱུ་ལ་རྣམ་ཐར་ཞེས་ནས་ལབ་དགོས་ཀྱི་ཤ་རེད། དེ་ནས་རྣམ་ཐར་དེ། རྒྱ་གར་གྱི་ལེགས་སྦྱར་སྐད་ཀྱི་ཐོག་ནས་ཚིག་ཁུར་གྱི་འཇོག་གི་ཐ་སྙད་ཞིག་ས་རེད། བོད་པ་རང་ལ་དེ་སྔོན་ནས་ཡོང་ཆོག་གི་ཐ་སྙད་དེ་འདྲ་ས་མ་རེད། ཚིག་ཁུར་ཡོང་དུས་སྐབས་ལ་ཡ། དེ་ཤེས་ཐུབ་ཤེས་ན་ང་ལེགས་སྦྱར་ཡག་པོ་ཅིག་ཤེས་དགོས་མ་ར། རྣམ་ཐར་ཟེར་གི་རྣམ་ཟེར་ཡ་དེ་ག་དེ་ག་རེ་ཟེར་ག་དེ་ར། ཡ་མཚན་པ་གོ་རེད། ཨ་ནི་ཡ་མཚན་པའི་གི་ག་རེ་ཟེར་དགོས་རེད། ཞལ་ཤེས་མི་གསལ་བ་ཟེར་གི་བཟོ་འདྲ་ཅིག་ཆགས་འགྲོ་གི་རེད་ཡིན་འགྲོ། སྐྱེ་བོ་ཕལ་པ་དེ་ཚོ་འགྲེལ་མི་ཐུབ་པའི་ཡ་མཚན་པའི་ཞལ་ཤེས་མི་གསལ་བ་སྒྲོག་ཐུབ་པའི་དེ་རིགས་ཅིག་ལ་རྣམ་ཐར་ལ་ཟེར་བྱ་བ་ཟེར། དེ་ནས་རྣམ་དེ་ཡང་ཚིག་གཞན་པའི་གཅིག་གི་ཐོག་ནས་བཤད་ན། ཉེར་བསྒྱུར་གྱི་སྒྲ་25་རེད། ཉེར་བསྒྱུར་ཟེར་ན། རང་ཉིད་གཅིག་པུའི་གོ་བ་ཅི་ཡང་མི་སྟེར་ཞིང་། མི་གཉིས་ཀྱི་བར་དུ་ཞུགས་པ་དེའི་ཚེ་གོ་བ་དམིགས་བསལ་བ་ཅིག་སྟེར་ཐུབ་པ་དང་ཚིག་མཛེས་པོ་བཟོ་ཐུབ་པའི་གི་ག་རེ་ཟེར་སྒྲ་དེ་ལ་ཉེར་བསྒྱུར་སྒྲ་ཟེར། ང་ཚོའི་ཚིག་ཕྲད་དང་རྣམ་དབྱེ་དེ་ཚོ་གང་ག་ཉེར་བསྒྱུར་སྒྲ། ཁྱོད་ཚོ་སྨྲ་སྒོ་ཚུན་ཆད་ཁྲིད་ཚར་རེད། ཉེར་བསྒྱུར་དེ་ཚོ་ཁྲིད་སོང་ཡ། ཉེར་བསྒྱུར་དེ་ཚོ་ཁྲིད་ཀྱི་འདུག་ག་འདྲ་ཙམ་འདྲ་ཤེས་ཀྱང་། འགྲེལ་བཤད་རྡོག་རྡོག་ཅིག་ལབ་ཡ་ཨེ་ཡོད། ཁྲིད་ཚར་རྒྱུ་དེ་ཚོ་དོན་དག་རྡོག་རྡོག་རེ་ལབ་ཡ་བཟོ་དགོས། ཚིག་དོན་རབ་ཏུ་དང་རྣམ་པ་རྣམ་དཀར་ལྟ་བུ་དང་། དེ་གི་དོན་དག་རྡོག་རྡོག་འདྲ་པོ་ཅིག་མར་བཞག་ཡ་ཡོད་ནས་བཟོ་དགོས་ར་བྱས་ཙང་། ཨ་ཡ། ཉེར་བསྒྱུར་ཟེར་ན་དེ་རེད། རང་ཉིད་གཅིག་པུའི་གོ་བ་ཅི་ཡང་མི་སྟེར་ཞིང་། ཨ་ནི་མི་ཚིག་གཉིས་ཀྱི་བར་དུ་ཞུགས་པ་ལ་གོ་བ་གཞན་ཅིག་སྟེར་ཐུབ་པ་ཡང་ན་ཚིག་མཛེས་པར་བྱས་པ་ཙམ་གྱི་སྒྲ་དེ་ལ་ཉེར་བསྒྱུར་ཟེར། དེ་ལ་དཔེར་ན། ཨ་ནི། འབྲེལ་སྒྲ་ཟེར་མཁན་ར་བྱེད་སྒྲ་ཟེར་མཁན་ར་ད་འདི་གི་ཚིག་ཕྲད་རྣམ་དབྱེ་དེ་ཚོ་གང་ག་ཉེར་བསྒྱུར་སྒྲ་རེད། རང་ཉིད་གཅིག་པུའི་གོ་བ་གང་ཡང་སྟེར་བ་མ་རེད། མི་གཉིས་ཀྱི་བར་དུ་ཞུགས་པ་དེ་གོ་བ་དམིགས་བསལ་ཅིག་སྟེར་ཐུབ་པ་རེད་ཟེར་ཉེར་བསྒྱུར་ཟེར། དེ་ནས་ཡང་ཉེར་བསྒྱུར་གྱི་ནང་ལོགས་ནས། དེ་ཚོ་ཉེར་བསྒྱུར་ཡིན་པ་ཙམ་དུ་མ་ཟད་ཚིག་ཕྲད་དང་རྣམ་དབྱེ་ཆགས་བསྡད་པ་ཡིན་ཙང་ནི་ཚིག་ཕྲད་དང་རྣམ་དབྱེ་སྐབས་ལ་ཞིབ་ཚགས་པོ་བཤད་ཚར་བ། ད་ཚིག་ཕྲད་དང་རྣམ་དབྱེ་སྐབས་ལ་ཞིབ་ཚགས་པོ་བཤད་ཡ་མེད་པ་ཡིན་པ་ལ་ཨ་ནི་ཉེར་བསྒྱུར་ཁོ་ན་ཡིན་མཁན་དེ་སུ་རེད་ཟེར་ན། ཨ་ནི་དེ་རེད། ཚིག་རྒྱན་ཙམ་དེ་ཚོ། ང་ཚོ་སྐད་ཆ་བཤད་དུས་སྐབས་ལ་རྒྱ་ཡིན་ན་ཀྲི་གི་ཀྲི་གི་ཟེར་མཁན་གྱི་བར་ས་ང་ཚོ་ཨ་ནི་ཨ་ནི་ཟེར་ལབ་བསྡད་བྱེད་དོ། འོ་དེ་ལ་ག་རེ་ཟེར། ཉེར་བསྒྱུར་ཟེར། ཉེར་བསྒྱུར་ཟེར་ན་དེ་ཟེར། ང་ཚོ་སྔས་མ་སྤོག་ར་ཁང་ཚན་གྱི་དགེ་བསྐོས་ཅིག་ལངས། དེ་རྗེས་ལ་མཁན་པོ་ལ་ལོག་དེ་རེད། བླ་མ་ཤེས་པ་དམ་པ་སངས་རྒྱས་མི་ཆགས་པ་དེ་རེད་ཅེས། དེ་ནས་ཁོང་དགེ་བསྐོས་ལངས་པའི་སྐབས་ལ་དེ་ནས་སྐད་ཆ་རེ་ཨ་ནེ་རེ་ལ་གྲྭ་པ་དེ་ཚོ་ཐ་རི་ཁེ་ཡོང་གོ་ར། ཨ་ནི་ཐ་རི། ཨ་ནི་བློ་བཟང་དང་ཨ་ནི་ཕུན་ཚོགས་དང་ཨ་ནི་འཇིགས་མེད་དང་ཨ་ནི་གྲྭ་པ་ལ་ཐ་རི་གྲྭ་པ་རེ་ཐ་རི་ཨ་ནེ་རེ་རེ། ཨ་ད་དེ་ཚོ་ལ་ཉེར་བསྒྱུར་སྒྲ་རྣམ་པ་ཟེར། དཔེར་ན་རྣམ་པ་ཐམས་ཅད་མཁྱེན་པ་ལབ་ཀྱི་རེད་བ། དེ་ན་ཐམས་ཅད་མཁྱེན་པ་རེད། རྣམ་པ་དམིགས་བསལ་གོ་དོན་ག་གེ་ཅིག་ཡོད་མ་རེད་ད། ཐམས་ཅད་མཁྱེན་པ་ཟེར་མཁན་དེ་དེ་རྣམ་པ་ཟེར་མཁན་དེ་སྐོར་དམིགས་བསལ་གྱི་འགྲེལ་བཤད་རྒྱག་ཆ་གང་ཆེ་མེད་ཟེར། ད་ནང་བཞིན་ཉེ་བར་གནས་སོ་ཟེར་མཁན་དེའི་ཚེ་བཅོམ་ལྡན་འདས་ཀྱི་ཞབས་དྲུང་དུ་ཉེ་བར་གནས་སོ་ཟེར་ན་བཅོམ་ལྡན་འདས་ཀྱི་དྲུང་དུ་གནས་སོ་ཟེར་ཡ་དེ་དང་ཉེ་བར་དམིགས་བསལ་འགྲེལ་བཤད་ག་གེ་ཅིག་ཡོད་མ་རེད། བྱས་ན་དེ་ག་རེ་རེད་ཟེར། ཉེར་བསྒྱུར་སྒྲ་ཚིག་མཛེས་པོ་བཟོ་ཡ་དེ་ཚིག་བར་མཚམས་ཐོན་ནས་ཕར་སྐད་ཆ་གི་མཚམས་སྦྱོར་བཟོ་ཡ་ཙམ་རེད་མ་གཏོགས་དོན་དག་ག་གེ་ཡོད་མ་རེད། འོ་བྱས་ཙང་རྣམ་ཟེར་མཁན་དེ་དེ་རེད། རྣམ་པ་ཟེར་མཁན་དེ་ཉེར་བསྒྱུར་སྒྲ་རེད། རྣམ་པ་ཐམས་ཅད་མཁྱེན་པ་ཟེར་མཁན་བཟོ་འདྲ་པོ་རྣམ་པ་དེ་ལ་དམིགས་བསལ་གོ་བ་ཞིག་ཡོད་མ་རེད། འོ་བྱས་ཙང་འདི་གི་ཐར་པ་ཟེར་མཁན་དེ་ཚིག་ངོ་མ་དེ་རྣམ་ཐར་ལབ་ཡ་ཅིག་འདུག་ཚིག་ངོ་མ་ཐར་པ་ལབ་ཡ་དེ་ཐར་པ་ཟེར་མཁན་དོན་དག་ག་རེ་རེད་ཟེར་ན། ཨ་ནི། སོ་སྐྱེ་ཕལ་པའི་ས་ལས་ཚོགས་བསགས་སྒྲིབ་སྦྱོང་བྱས་ནས་ཨ་ནི་ཐར་པའི་གོ་འཕང་ལ་ག་འདྲ་ཅིག་རེད་གསུངས་པའི་གི་རྣམ་གཞག་བཤད་པ་ལ་ཐར་པ་ལ། མཐར་གྱིས་པ་ལ་དེ་ག་ལ་ཚིག་གི་ག་རེ་ལབ་ང་ཚོ་མིང་གི་འབྲི་ཆ་དེ་བརྗོད་བདེ་པོ་མེད་དེ་ག་ལ་བརྗོད་བདེ་པོ་བཟོ་ཡག་གི་ཆེད་དུ་རྣམ་ཟེར་དེ་མགོ་ལ་ཉེ་རྒྱུ་གི་སྒྲ་བཞག་ཅིང་རྣམ་པར་ཐར་པ་ཟེར་ཡིན་ཟེར་བ། དཔེ་ང་ཚོས་གི་ཕ་ཡུལ་དཔེར་ན་ཁྱི་དང་ཕག་པ་ཟེར་ན་ཕག་ཟེར་གྱིས་པ་ལ་གོ་ར། ཨ་ནི་གཅིན་པ་ཟེར། དེ་ཚོ་ཕ་ཡུལ་དེ་འདྲའི་ལ་ཀ་ཕག་གཅིན་ཟེར་གཅིན་པ་ལ། དབུས་ལ་ཡང་ཕག་པ་གཅིན་པ་ཟེར་ཡག་བཟོ་འདྲ་པ་རེ་རྒྱག་གི་འདུག་བ། འོ་ད་པ་དེ་ཚོ་ཚིག་གི་ཆ་ཤས་ཙམ་མིང་གི་ཆ་ཤས་ཙམ་ད་དེ་ཚོ་པ་ཉེ་རྒྱུ་འདྲ་དང་འདྲ་བ་རེད། པ་ཁོ་རང་གོ་བ་ག་གེ་ཅིག་ཡོད་མ་རེད། ཕག་ཟེར་དེ་ག་དེའི་རྗེས་ལ་པ་ལ་དམིགས་བསལ་གོ་བ་ག་གེ་ཅིག་ཡོད་མ་རེད། ཕག་གཅིན་པ་ལ་དེ་ག་ལ་མིང་དེ་བརྗོད་དེ་ག་ལ་ཁོ་ཚིག་ཐུ་དྲགས་བདེ་བ་མེད་དེ་ག་ལ་ཨ་ནི་ག་རེ་རྒྱག་ཡོད། པ་རྒྱག་ཤོག་འོ་དེ་གི་བཟོ་འདྲ་མཐར་གྱིས་པ་ལ་ན་མིང་དེ་བདེ་པོ་མེད་དེ་ག་ལ་མགོ་ལ་རྣམ་བྲིས་ཤོག་ད་ཤེས་ས་རེད་བ། བྲིས་ཡ་དེ་ཉེ་རྒྱུ་འདྲ་ཚིག་མཛེས་པོ་ཆགས་ཡ་དེ་ཚིག་བརྗོད་བདེ་པོ་ཆགས་ཡ་དེ་འདྲའི་ཆེད་དུ་བྲིས་བཞག་རེད་ཟེར། འགྲེལ་བཤད་ཀྱིས་ནི་དེ་དོན་དག་ངོ་མ་འདྲ་པོ་དེ་དེ་ཡིན་ས་རེད། ད་ང་ཚོ་དོན་གྱི་འགྲེལ་དབང་བཙན་པ་ཕྱིན་ཡོང་དུས་ག་ལ་སོ་སྐྱེ་ཕལ་པ་གཅིག་གིས་ཟེར་དགོས། སྐྱེས་བུ་དམ་པ་གཅིག་གིས་ཨ་ནི། མ་དག་འཁོར་བའི་གི་གནས་ནས་ཚོགས་བསགས་སྒྲིབ་སྦྱོང་གི་རྣམ་པ་ཇི་ལྟ་བ་ཤེས་པ་ལ་བརྟེན་ནས་ཐར་པའི་གོ་འཕང་ཐོབ་པའི་གི་རིམ་པ་དེ་སོ་ཟེར་ནས་ད་ཚིག་གི་འགྲེལ་རྒྱག་ན་དེ་འདྲ་ཟེར་རྒྱག་འགྲོ་ཁ་ཅིག་འུར་བ། འོ་དེ་རེད། བྱས་ཙང་འདི་གི་མིང་དེ་དེ་འདྲ་བྱས་ནས་བྱུང་བ་རེད། དེ་ནས་བྱུང་ས་གི་མིང་དེ་ཡང་བོད་པ་རང་གིས་གསར་པ་བཟོ་རྒྱུ་མ་རེད། རྒྱ་གར་ནས་ཚུར་བྱུང་བ་རེད། རྒྱ་གར་ནས་ཚུར་བྱུང་ས་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་བཀའ་འགྱུར་ནང་ལོགས་ལ་དཔེ་གཉིས་ཡོད་རེད། ཨ་ནི་མདོ་སྡེ་ལས་བརྒྱ་པ་ད་འདི་མིང་དེ་ངས་གསལ་པོ་ཞིག་དྲན་ཡོང་གི་འདུག་མདོ་སྡེ་ལས་བརྒྱ་པ་དེ་ཕ་ཤིང་དེ་ཡིན་ས། མདོ་སྡེ་ལས་བརྒྱ་པ་ལྟ་བུ་ཨ་ནི་ཐེག་པ་དམན་པའི་ལུགས་སངས་རྒྱས་ཀྱི་རྣམ་ཐར་རེད། རྒྱ་ཆེར་རོལ་པའི་མདོ་དེ་ཚོ་ཐེག་པ་ཆེན་པོའི་ལུགས་སངས་རྒྱས་ཀྱི་རྣམ་ཐར་རེད། འོ་བྱས་ཙང་ད་དེ་ནས་སྐྱེས་རབས་30་པ་དེ་ཚོ་སངས་རྒྱས་ཀྱི་སྐྱེ་བ་སྔ་མ་དེ་ཚོ་གི་རྣམ་ཐར་རེད། ཆོས་རྒྱལ་དགེ་བའི་དབང་པོ་གིས་བརྩམས་བཞག་རྒྱུ་གི་དཔག་བསམ་འཁྲི་ཤིང་ལྟ་བུ་དེ་ཚོ་དེ་སངས་རྒྱས་ཀྱི་སྐྱེ་བ་སྔ་མ་སྔ་མ་བྱང་ཆུབ་སེམས་དཔའ་ཡིན་པའི་སྐབས་ཀྱི་རྣམ་ཐར་རེད། འོ་བྱས་ཙང་དེ་གི་དེ་ནས་རྣམ་ཐར་ཟེར་མཁན་དེ་ཆ་ཆེན་པོ་ཅིག་རེད། དེ་གི་ཁྱབ་ཁོངས་ལ་ག་རེ་ཡོད་རེད་ཟེར་ན། དེ་ནས་རྟོགས་བརྗོད་དང་གཅིག་བྱས། དེ་ནས་སྐྱེས་རབས་དང་གཉིས་བྱས། འཁྲུངས་རབས་དང་གསུམ་བྱས། དེ་ཚོ་ཚིག་གི་ཁྱབ་ཁོངས་ལ་འདུ་དགོས། རྣམ་ཐར་ཁྱབ་ཁོངས་ལ་འདུ་དགོས། ཆ་ཆེ་ཤོས་བྱས་ན་རྣམ་ཐར་འབྲི་ཡོང་དུས་སྐབས་ལ་རྣམ་ཐར་དེ་ལ་འབྲི་སྟངས་ཀྱི་རྣམ་གྲངས་ཐོག་ནས་བཤད་ན་དང་པོ་རྣམ་གྲངས་མི་འདྲ་བ་ཁག་གསུམ་རེད། རང་རྣམ་ཟེར་མཁན་གཅིག་བྱས། གཞན་རྣམ་ཟེར་མཁན་གཅིག་གཉིས་བྱས། གསུམ་རྣམ་ཟེར་མཁན་གཅིག་གིས་གསུམ་རེད། རང་རྣམ་ཟེར་མཁན་དེ་རྩོམ་པ་པོ་རང་ཉིད་ཀྱི་མི་ཚེའི་ལོ་རྒྱུས་དེ་རང་ཉིད་ཀྱིས་བྲིས་བཞག་པ། དཔེར་ན་གོང་ས་ལྔ་པའི་རྣམ་ཐར་ཐོད་ཀྱི་རི་གེ་སར་ལྟ་བུ། སླེ་ལུང་རྗེ་དྲུང་པདྨ་བཞད་པའི་རྡོ་རྗེ་སོ་སོའི་དགུང་ལོ་28་བར་24་གི་བར་དེ་ས་ཡོད། ཨ་ནི་སོ་སོའི་མི་ཚེའི་ལོ་རྒྱུས་སོ་སོས་བྲིས་བཞག་རྒྱུ་དེ་ལ་རང་རྣམ་ལབ་དགོས། དེ་རྣམ་ཐར་ནང་ཏོག་ཙམ་ཡག་ར་ཅིག་དང་ཏོག་ཙམ་ཁུངས་བཙན་སྤུས་དག་ཆགས་དགོས། གཉིས་པ་གཞན་རྣམ་ཟེར་མཁན་དེ། གཞན་རྣམ་ཟེར་མཁན་དེ་ལ་མི་ཐོག་དེ་ལ་བྲིས་བཞག་རྒྱུ་རང་གི་སློབ་མས་བྲིས་བཞག་རྒྱུ་ལྟ་བུ། ཡང་ན་མི་ཐོག་རྗེས་མ་ལ་བྲིས་བཞག་རྒྱུ་སློབ་མའི་སློབ་མ་དེ་འདྲས་བྲིས་བཞག་རྒྱུ། ཡང་ན་དེ་སྲས་རིན་པོ་ཆེ་ཚོའི་རྒྱུད་ལ་རྣམ་ཐར་མང་པོ་ལ་བལྟས་བྱས་ནས་ཕྱོགས་བསྡོམས་བཟོས་ནས་བྲིས་ཡོད་དོ། དེ་གའི་གང་ག་དེ་ཕྱོགས་བསྡོམས་བྱས་ན་གཞན་རྣམ་ཟེར་གྱི་འདུག་དེ་རྣམ་ཐར་ཁག་གཉིས་པ་དེ་རེད། གསུམ་པ་དེ་གསུམ་རྣམ་ཟེར་མཁན་དེ་རེད། གསུམ་རྣམ་ཟེར་མཁན་དེ་གསང་བའི་སྒོ་ནས་བྲིས་པའི་རྣམ་ཐར་དེ། གསང་བའི་སྒོ་ནས་བྲིས་དགོས་ཡ་དེ་རྒྱུ་མཚན་ཁག་གཉིས་ཡོད་རེད། རྒྱུ་མཚན་དང་པོ་དེ་གདུལ་བྱ་ཕལ་པ་དེ་ཚོ་གིས་གོ་མི་རུང་བ་དང་ཉན་མི་རུང་བའི་ཀྱི་གསང་སྔགས་ཀྱི་རྟོགས་པ་གཉིས་སུ་ཡོད་དོ། ལྷ་དང་བླ་མའི་གི་བྱིན་རླབས་དང་དངོས་གྲུབ་དེ་འདྲའི་ཐོབ་པའི་འཇིག་རྟེན་ཕལ་པའི་བསམ་ཤེས་ལས་འདས་པའི་རྣམ་གཞག་དེ་ཚོ་ཕྱོགས་གཅིག་ལ་བསྡུས་བྱས་ཡོངས་གྲགས་རྣམ་ཐར་ནང་མ་བཀོད་ནས་ཁོ་རང་ཟུར་ལ་ཕར་བཀོད་བཞག་རྒྱུ་དེ་ལ་གསང་བའི་རྣམ་ཐར་གཅིག་གསང་བའི་རྣམ་ཐར་གྱི་རྣམ་གཞག་གཉིས་པ་དེ་ག་རེ་རེད་ཟེར་ན། ཆབ་སྲིད་ཀྱི་ཐོག་ནས་མི་གཞན་དག་དང་གི་ཁོ་ཕོག་ཐུག་འགྲོ་ཡག་ཉེན་ཁ་སླེབས་བསྡད། བྱ་བྱེད་ལས་ཀ་གང་ཅིའི་ཐོག་ནས་མི་གཞན་དག་ལ་ཕོག་ཐུག་འགྲོ་ཡག་ཉེན་ཁ་སླེབས་བསྡད། དེ་ཚོ་གང་ག་ཕྱོགས་གཅིག་ཏུ་ཚུར་བསྡུས་ནས་ཟུར་རྣམ་ཐར་བཀོད་བཞག་རྒྱུ་དེ་ཡང་གསང་རྣམ་རེད། དེ་ཚོ་གསང་རྣམ་དེ་ལ་ཁག་མི་འདྲ་བ་རང་བཞིན་གྱིས་གཉིས་ཆགས། ཆབ་སྲིད་དང་འབྲེལ་བའི་གསང་རྣམ་གཅིག་དང་ཆོས་ལུགས་འབྲེལ་བའི་གསང་རྣམ་གཅིག་ཁག་གཉིས་ཆགས་རེད། ཤེས་ས་རེད་བ། འོ་ད་བྱས་ཙང་རྣམ་ཐར་ལ་བསྡོམས་རྒྱག་ཡིན་ན་གཞན་རྣམ་བྱས་རང་རྣམ་བྱས་གསང་རྣམ་གསུམ་དེ། ད་ཡང་རྣམ་ཐར་དེ་ལ་སྐྱེ་བ་འདི་གི་རྣམ་ཐར་དང་གཅིག་བྱས། སྐྱེ་བ་སྔ་མ་གི་རྣམ་ཐར་དེ་ཚོ་གཉིས་བྱས། ཡང་སྐྱེ་བ་འདི་གི་རྣམ་ཐར་ལ་སྐུ་ཚེའི་ལོ་རྒྱུས་ཧྲིལ་པོ་གི་རྣམ་ཐར་དང་སྐུ་ཚེའི་ལོ་རྒྱུས་ཀྱི་ཆ་ཤས་ཀྱི་རྣམ་ཐར། དཔེར་ན་ཀརྨ་པ་ཆོས་དབྱིངས་རྡོ་རྗེ་ལྟ་བུ་དགུང་ལོ་1་ནས་དགུང་ལོ་14་བར་གྱི་རྣམ་ཐར་ཕྱོགས་གཅིག་ལ་འགྲེལ་བརྗོད་རྒྱུ། དེ་འདྲའི་ཡོད་རེད། དེ་ནས་སྐུ་མདུན་རིན་པོ་ཆེ་ད་ལྟ་འདི་ནས་སྐུ་འཁྲུངས་ནས་ཡང་སྲིད་ངོས་འཛིན་བྱས་ལྷ་ས་ཁྲི་བརྟན་བཟོ་ཡག་གི་བར་དུ་རྣམ་ཐར་ཕྱོགས་གཅིག་ལ་འགྲེལ་བརྗོད་རྒྱུ། མཁས་མེད་སེམས་ནང་འདི་བྲིས་བཞག་རྒྱུ་ཡོད། འོ་དེ་འདྲ་བྱས་པ་སྐུ་ཚེ་གི་ཆ་ཤས་གཅིག་གི་རྣམ་ཐར་འགྲེལ་བརྗོད། སྐུ་ཚེ་ལོ་རྒྱུས་ཧྲིལ་པོ་གི་རྣམ་ཐར་འགྲེལ་བརྗོད་ཡང་ སྐུ་ཚེ་གི་ནང་ལོགས་ནས་ཆབ་སྲིད་དང་འབྲེལ་བའི་རྣམ་ཐར་ཕྱོགས་གཅིག་ཏུ་བསྒྲིལ་བཞག་ཆོས་ལུགས་དང་འབྲེལ་བའི་རྣམ་ཐར་ཕྱོགས་གཅིག་ཏུ་བསྒྲིལ་བཞག་བཟོ་འདྲ་པོ་དེ་འདྲའི་དེ་ཚོ་ཡང་ང་ཚོའི་རྣམ་ཐར་གྱི་ཆ་ཤས་གཅིག་རེད། ཨོ་དེ་ཚོ་སོ་ལ་ཧ་གོ་བ་བྱེད་དགོས་ཤེས་ས་རེད་བ། ཨོ་ཡ། དེ་གས་དེ་རྣམ་ཐར་ཟེར་མཁན་དེ་གི་མིང་ག་འདྲ་བྱས་ནས་བྱུང་བ་རེད། རྣམ་ཐར་ཟེར་ཡ་གི་དེ་དང་པོ་འགོ་ཁུངས་ག་ནས་བྱུང་བ་རེད། རྣམ་ཐར་ཟེར་མཁན་དེ་ལ་ནང་གསེས་ཀྱི་དབྱེ་བ་མི་འདྲ་བ་ག་ཚད་ག་ཚད་ཡོད་རེད། དེ་ཚོ་ཤེས་ཚར་བ་ཡིན། ད་དེ་ནས་ད་དགའ་ལྡན་ཕོ་བྲང་དབུ་བརྙེས་ཚུན་ཆད་ཀྱི་རྣམ་ཐར་ག་འདྲ་ག་འདྲ་ག་འདྲ་བྱུང་བ་རེད། དེ་ནས་དགའ་ལྡན་ཕོ་བྲང་དབུ་བརྙེས་ཚུན་ཆད་ཀྱི་རྣམ་ཐར་དེ་ཉུང་ཉུང་མ་རེད། དཔེར་ན་བོད་ཀྱི་རྩོམ་རིག་གི་ནང་ལོགས་ལ་རྣམ་ཐར་གྱི་ཀླད་པ་པོ་ཏི་ཨ་ནི་100ཡོད་པ་ཆ་བཞག་ན། དེའི་ནང་ནས་བརྒྱ་ཆ་75དེ་དགའ་ལྡན་ཕོ་བྲང་ཚུན་ཆད་བྱུང་བའི་གི་རྣམ་ཐར་རེད། རྩོམ་རིག་རེད། དེའི་གོང་ལ་རྣམ་ཐར་རྩོམ་རིག་མང་པོ་ཞེ་དྲག་ཡོད་མ་རེད། ཞེ་དྲག་ཡོད་རེད་དེ། དཔེར་ན་འཇམ་མགོན་ས་སྐྱ་པཎྜི་ཏའི་རྣམ་ཐར་ཡོད་རེད། མི་ལའི་གི་རྣམ་ཐར་ཡོད་རེད། མར་པ་གི་རྣམ་ཐར་ཡོད་རེད། ཨ་ནི་རས་ཆུང་པའི་རྣམ་ཐར་ཡོད་རེད། དེ་འདྲ་བྱས་ནས་བླ་མ་སྐྱེས་བུ་དམ་པ་ཕལ་པོ་ཆེ་ལ་རྣམ་ཐར་ཡོད་རེད། ཡིན་ན་གྲངས་ཀ་མང་པོ་མ་རེད། གཅིག་བྱས། གཉིས་ན་གྲ་རྒྱས་པོ་མ་རེད། དེ་ནས་ཤོག་གྲངས་མང་པོ་དེ་འདྲ་མ་རེད། བྱས་ཙང་གནའ་བོའི་གི་རྣམ་ཐར་གྱི་ནང་ལོགས་ནས་གྲ་རྒྱས་ཤོས་འདྲ་པོ་བྱས་ན་མི་ལ་བཞད་པའི་རྡོ་རྗེ་གི་རྣམ་ཐར་རེད། ད་འདི་མགོན་པོ་དེ་མ་རེད། ད་རྣམ་ཐར་ཟེར་གྱི་ཡོད་དེ་ཤོག་ལྷེ་200ཡོད་གི་དེ་རེད། དེ་ནས་རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར་རེད། དེ་ནས་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་བརྩམས་བྱུང་རྒྱུ་གི་རྭ་སྒྲེང་པའི་གི་རྣམ་ཐར་རེད། ད་འདི་རེད། དེ་ཚོ་ཏོག་ཙམ་གྲ་རྒྱས་ཤོས་རེད། མང་ཤོས་རེད། ཡིན་ན་ཤོག་ལྷེ་ཧ་ཅང་ཧ་ཅང་གི་མང་པོ་ཡོད་མ་རེད། རྣམ་ཐར་གྲངས་ཀ་བྱས་ན་མང་པོ་མ་རེད་ལ། འབྲི་སྟངས་ཧ་ཅང་གི་ཞིབ་ཚགས་ཚགས་ཚགས་དེ་འདྲ་མ་རེད། འོ་བྱས་ཙང་ཧ་ཅང་གི་མང་པོ། རྣམ་ཐར་གྲངས་ཀ་ཞེ་དྲག་མང་པོ་ཆགས་པ་དང་བླ་མ་རེ་རེ་གི་རྣམ་ཐར་ལ་ཤོག་གྲངས་མང་པོ་ཆགས་པའི་འགོ་འཛུགས་བྱེད་ས་དེ་ག་ནས་ཚུད་ཡོད་རེད། དགའ་ལྡན་ཕོ་བྲང་ཚུན་ཆད་ལ་ཚུད་ཡོད་རེད། དེའི་སྒང་ལ་དེ་འདྲའི་མང་པོ་ཡོད་མ་རེད། འོ་ཡ། ད་དགའ་ལྡན་ཕོ་བྲང་ཚུན་ཆད་ཀྱི་རྣམ་ཐར་གྱི་ནང་ལོགས་ནས། དཔེར་ན་གོང་ས་ལྔ་པ་གིས་བརྩམས་པའི་རང་གི་རྣམ་ཐར་དེ་ཀི་ལས་གེ་བཟང་པོ་ཏི་གསུམ་ཡོད། ད་ག་ནང་བཞིན་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཁོ་རང་གི་རང་རྣམ་ནོར་བུའི་ཕྲེང་བ་པོ་ཏི་གཅིག་བྱས། དེ་གི་ཞུས་དེ་ཡར་དེ་པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་ཡར་བསྟན་ནས་ཡོད། དེ་ནས་ཀརྨ་པ་ཆོས་དབྱིངས་རྡོ་རྗེ་གིས་ཨ་ནི་ཞྭ་དམར་གངས་ལྗོངས་པའི་རྣམ་ཐར་འདོད་འཇོ་བ་མོ་ཟེར་བ། ཕར་སྙན་ངག་གི་ལ་བྲིས་བྱུང་ཆོག་ཕར་ཡིད་འཕྲོག་དགོས་ཡ་ཅིག་དེ་ནས་རང་རྣམ་ཀ་ལ་པིང་ཀའི་ལམ་ཟེར་གི་འདི་ཚོ་ངས་ཞིབ་ཚགས་པོ་ཞེ་དྲག་ཀློག་མགོ་ནས་གཞུག་ལ་བར་དུ་ཡི་གེ་གཅིག་ཀྱང་མ་ཆད་པར་ཀློག་པ་མ་ཟད་ཞུ་དག་བཏང་། ཞུ་དག་བཏང་པ་མ་ཟད་དེའི་ཐོག་ལ་ཨ་ནི་འདི་ཚོ་པར་སྐྲུན་ཟེར་ཡོད། དེ་གི་དེབ་མགོ་ལ་དཔྱད་རྩོམ་འདི་ཚོ་ངས་བྲིས་པའི་ཤོག་ལྷེ་ཕལ་ཆེར་20ཙམ་ཅིག་ཡོད་རེད། དེ་ཨ་ནི་མི་གཅིག་གི་མི་ཚེའི་ལོ་རྒྱུས་འདི་ཚོ་འབྲི་སྟངས་དེ་ག་རེ་བྲིས། སྙན་ངག་ལ་ནི་བྱ་ཀ་ལ་པིང་ཀ་ཅིག་འཕུར་ནས་འགྲོ་ཡ་རྐྱང་རྐྱང་མ་གཏོགས་མིས་བྲིས་ཡོད་མ་རེད། ཡིན་གཅིག་ཀརྨ་པ་ཞྭ་དམར་རང་དབུས་ལ་བསྡད་མ་ཐུབ་ནས་ཕྱི་ཐོག་བཅག་འཇང་ལུང་པ་ནས་མར་འགྲོ་ཡ་ལོ་རྒྱུས་དེ་རེད། འབྲི་སྟངས་དེ་བྱ་ཀ་ལ་པིང་ཀ་ཅིག་བྱས་ནས་བྲིས་པ་རེད། དེ་ནས་དང་པོ་དེ་ག་རེ་ཡིན་པ་མགོ་ཚོས་ཡོད་མ་རེད། དེ་ནས་མར་མར་བཏང་དུས་གཞི་ནས་ཧ་གོ་ཡོང་གི་རེད། དེ་ནས་ད་སྙན་པ་ལ་ཚད་ཅིག་ཡོད་མ་རེད་བྱས་ནས་འབྲི་སྟངས་དེ་ཚོ། དེ་ནས་མཁས་གྲུབ་ཀརྨ་ཆགས་མེད་རང་ག་ཨ་སི་ཟེར་ན་གོ་ནི། འོད་དཔག་མེད་ཀྱི་དེ་ཡོད་ཀ་བདེ་བ་ཅན་དུ་ཞི་བའི་མེ་ལོང་དེ་ཡོད། བཀའ་བརྒྱུད་རྙིང་མ་རྙིང་མཁན་དེ་དེ་ཨོ་དེ་རྩོམ་པ་པོ་དེ་མཁས་གྲུབ་ཀརྨ་ཆགས་མེད་རེད། མཁས་གྲུབ་རང་ག་ཨ་སི་ཟེར། ཆབ་མདོ་ཐོབ་པ་ནི་ཨོ་ཁོང་གི་མི་ཚེ་ལོ་རྒྱུས་ཡོད་རེད། ཁོང་གི་མི་ཚེ་ལོ་རྒྱུས་དེ་ཉིན་ཐོ་བྲིས་བཞག་པ་ནང་བཞིན་མཚམས་མཚམས་ཚིགས་བཅད་རེད། མཚམས་མཚམས་ཚིག་ལྷུག་རེད། ད་ཕར་ཙམ་ལ་འགྲེལ་སྟངས་མེད་མཁན་དེ་རེད། འདིའི་ནང་ལོགས་ལ་ངེད་ཀྱི་ལུང་པ་གི་རྒྱལ་པོ་བེ་རི་རྒྱལ་པོ་ག་འདྲ་བྱས་ནས་བཀྲོངས་བཞག་ཡ་དང་བེ་རི་རྒྱལ་པོ་གནས་སྟངས་ག་རེ་བྱས་པ་མང་པོ་ཞིག་ཁོང་གི་ཉིན་ཐོ་ནང་ལ་བྲིས་པ་རེད། འོ་ཡ། ད་ག་ནང་བཞིན་དེ་ནས་གང་ཟག་ལམ་ཆེན་དྷརྨ་ཤྲཱི་ཁོ་རང་གི་ལོ་རྒྱུས་བདེ་ཐང་རྣ་བའི་བདུད་རྩི་བྱས། དེ་ནས་པཎ་ཆེན་སྐུ་ཕྲེང་ལྔ་པ་བློ་བཟང་ཡེ་ཤེས་ཀྱི་རང་རྣམ་ཡལ་ག་ཅན་གྱི་ཕྲེང་བ་བྱས། སླེ་ལུང་རྗེ་དྲུང་པདྨ་བཞད་པའི་རྡོ་རྗེ་གི་རང་གི་རྣམ་ཐར་རྒྱས་པ། ཨ་ནི་སྐལ་བཟང་དགའ་སྟོན་ཟེར། ངས་ག་དུས་ཡིན་ན་སྐལ་བཟང་ལེགས་ལམ་ཟེར་ནས་ནོར་འགྲོ། སྐལ་བཟང་དགའ་སྟོན་ཟེར། འདི་ཚོ་གང་ཟག་ཞེ་དྲག་པ་གཅིག་གི་མི་ཚེའི་ལོ་རྒྱུས་ཆ་ཚང་བ་གཅིག་ཡིན་མ་རེད། ཁོ་རང་སྐྱེ་བ་ལེན་པ་ནས་བཟུང་སྟེ་ལོ་28བར་དུ་ཡིན་ས་ཡོད་གོ། ལོ་24བར་དུ་ཡིན་དུ་མ་གཏོགས་དེའི་སྐབས་ཀྱི་བར་གྱི་མི་ཚེའི་ལོ་རྒྱུས་དེ་རེད། དེ་གཅིག་པོ་ལ་པོ་ཏི་ཆེ་ཐག་ཆོད་གཅིག་ཡོད། དེ་སླེ་ལུང་རྗེ་དྲུང་སོགས་གསུང་འབུམ་པོ་ཏི་40ཞེ་ག་ཞིག་ཆགས་པ་དེ་ནི་པོ་ཏི་དང་པོ་དེ་རེད། འདི་ཞུ་དག་ཆ་སོགས་དང་དེ་ཚོ་གང་ག་ངས་གཟིགས་རྒྱུ། འདི་འདྲ་ཅིག་ད་ལོ་རྒྱུས་ཐོག་ལ་གལ་ཆེ་ཞེ་དྲག་ཆགས། ཁོང་གིས་སྐྱེ་བ་ལེན་ནས་ཨ་ནི་དགོངས་པ་མ་རྫོགས་བར་དུ་སྔ་ཕྱི་བསྡོམས་པའི་ལོ་44མ་གཏོགས་ལོ་རེད། ལོ་44མ་གཏོགས་བསྡད་ཡོད་མ་རེད། 44སམ་34ལ་ད་དེ་མ་གཏོགས་བསྡད་ཡོད་མ་རེད། ད་ལྟའི་གི་རྣམ་ཐར་དེ་ཡིན་ན་ལོ་24ལ་གཅིག་བར་དུ་མ་གཏོགས་ཡོད་མ་རེད། ཡིན་ན་དེའི་ནང་ལོགས་ལ་ད་ཁྱེད་ནས་བོད་པའི་གི་རྒྱལ་རབས་ལོ་རྒྱུས་བཤད་གི་དེ་སྐབས་ལ་ ཨ་ནི་རྒྱལ་དབང་སྐུ་ཕྲེང་བདུན་པའི་སྐབས་དང་རྒྱལ་དབང་སྐུ་ཕྲེང་དྲུག་པའི་སྐབས་ལོ་རྒྱུས་ཁུལ་གཏོགས་ས་ཡོད་ན་མེད་ན་ཅིག་ཁོང་ཆགས་ཏེ། ཁོང་བྲིས་རྩོམ་དེ་ཚོ་ང་ཚོའི་རྩོམ་རིག་ལོ་རྒྱུས་ནང་བཤད་ན་ང་ཚོ་རྩོམ་རིག་གི་གཞུང་ལུགས་བཤད་ན་དེ་བྲིས་མཁན་དེ་རེད་ཁོ། དངོས་ཡོད་རིང་ལུགས་ཀྱི་རྩོམ་རིག་བྲིས་པ་རེད། དངོས་ཡོད་རིང་ལུགས་དང་རིགས་འགྲེ་རིང་ལུགས་ཀྱི་རྩོམ་རིག་དེ་གཙོ་བོ་བྱས་ནས་བྲིས་པ་རེད། རྗེས་དཔག་དངོས་ཡོད་རིང་ལུགས་དང་ཐ་ཆད་དངོས་ཡོད་རིང་ལུགས་དེ་ཚོ་བྲིས་ཡོད་མ་རེད། ད་རིགས་འགྲེ་དངོས་ཡོད་རིང་ལུགས་གཙོ་བོ་བྱས་ནས་བྲིས་པ་རེད། འོ་ཡ་ད་དེ་ཚོ་ལོ་རྒྱུས་ཞེ་ས་ཤེས་ངོ་ར་ས་མ་རེད། སྒྲུང་རིང་པོ་ཆགས་པ་རེད། ཨོ་ཡ་དེ་ནས་ང་ཚོ་ཞིབ་ཚགས་པོ་བཟང་ལོ་རེ་ས་མ་རེད། སོ་སོ་དེ་ནས་མ་ཀློག་ནས་འགྲོ་རོགས་གྱིས། གང་ལྟར་ཡ་དེ་ནས་དེ་རེད། ག་རེ་ཟེར་དགོས་རེད། རྣམ་ཐར་རྩོམ་རིག་ཟེར་མཁན་དེ་རྣམ་ཐར་ཟེར་མཁན་མིང་དེ་ག་འདྲ་ཞིག་ནས་བྱུང་བ་རེད། རྣམ་ཐར་རྩོམ་རིག་དང་པོ་བྱུང་ས་ག་ནས་བྱུང་བ་རེད། བོད་ལ་དགའ་ལྡན་ཕོ་བྲང་མ་བཙུགས་པའི་སྔོན་ལ་རྣམ་ཐར་གྱི་འཕེལ་རྒྱས་ཀྱི་རྣམ་ཐར་རྩོམ་རིག་འཕེལ་རྒྱས་ག་འདྲ་ཞིག་ཡོད་རེད། དགའ་ལྡན། རྒྱ་ཆེ་འདུག་བྱས་ཙང་། དེ་ནས་དགའ་ལྡན་ཕོ་བྲང་བཙུགས་ཚུན་ཆད་ཀྱི་རྣམ་ཐར་རྩོམ་རིག་ལ་འཕེལ་རྒྱས་ག་རེ་བྱུང་བ་རེད་ཟེར། ད་དགའ་ལྡན་ཕོ་བྲང་བཙུགས་ཚུན་ཆད་ཀྱི་རྣམ་ཐར་རྩོམ་རིག་གི་འཕེལ་རིམ་དཔེར་ན་དུས་རབས་17ནས་20བར་ལ་འཕེལ་རིམ་བྱུང་བ་དེ་གི་ནང་ལ་གྲངས་འབོར་ཧ་ཅང་གི་མང་པོ་རེད། དེ་གའི་ནང་ལ་ད་དམིགས་བསལ་གྱི་ཁྱད་ཆོས་ཡོད་མཁན་ལ་ག་རེ་ག་རེ་ཡོད་རེད་ཟེར་ན། གོང་ས་ལྔ་པས་བརྩམས་པའི་རྣམ་ཐར་དར་སྐུད་ལས་གོས་བཟང་དེ། གཅིག་ན་བྲིས་སྟངས་དེ་དངོས་ཡོད་རང་བཞིན་གྱི་ཐོག་ནས་བྲིས་པ་རེད། དངོས་ཡོད་རིགས་འགྲེ་ཐོག་ནས་བྲིས་པ་རེད། གཉིས་ན་རྩོམ་པ་པོ་སྐབས་དེ་དུས་གཞུང་དགའ་ལྡན་ཕོ་བྲང་བཙུགས་མཁན་གྱི་མི་སྣ་གལ་ཆེན་པོ་ཡིན་ཟེར། ལོ་རྒྱུས་ཀྱི་མི་སྣ་གལ་ཆེན་ཆགས་རེད། དེ་གི་ཨ་ནི་དེ་རེད། ལོ་རྒྱུས་ཀྱི་ཐོག་ནས་བཤད་ན་གལ་ཆེན་པོ་རེད། རྩོམ་པ་པོ་སྙན་ངག་མཁས་པ་ཆེན་པོ་ཡིན་ཙང་ནས་རྩོམ་རིག་གི་ཐོག་ནས་བཤད་ན་གལ་ཆེན་པོ་རེད། དེ་ནས་མི་སྣའི་རང་བཞིན་དང་གང་ཅིའི་ཐོག་ནས་བཤད་ན་གལ་ཆེན་པོ་རེད། བྲིས་སྟངས་དེ་ཚོ་དངོས་ཡོད་རིགས་འགྲེ་རང་བྱས་ནས་བྲིས་པ་ཡོད་པ་ཡིན་ཙང་ནས་ད་དེ་ཚོ་རྣམ་ཐར་རྩོམ་རིག་ཙམ་དུ་མ་བསྡད་ནས་ལོ་རྒྱུས་ཀྱི་རྩོམ་རིག་ཆགས་བསྡད་པ་རེད། སྤྱིར་བཏང་གི་རྣམ་ཐར་འདི་ཚོ་སུའི་ཁོངས་ལ་བཞག་དགོས་རེད། ལོ་རྒྱུས་ཁོངས་ལ་བཞག་དགོས་རེད། ལོ་རྒྱུས་ཟེར་ན་ཆ་ཆེན་པོ་གཅིག་རེད། ལོ་ཟླ་ཞོ་དུས་ཡིག་ཆ་ལ་བཞག་པའི་ཐོག་ནས་བྱ་བ་གང་བྱུང་བ་དེ་ཚོ། བྱ་དངོས་ཀྱི་གནས་ཚུལ་འགྱུར་བ་གང་ཐེབས་པ་དེ་ཚོ་བྲིས་པ་ལ་ལོ་རྒྱུས་ཟེར་བ། ཨ་ནི་དེའི་ནང་ལོགས་ལ་རྒྱལ་རབས་ཟེར་ན་ཨ་ནི་ལོ་རྒྱུས་ཐོག་ལ་རྒྱལ་པོ་ག་རེ་རྒྱལ་པོ་དང་རྒྱལ་རབས་ག་རེ་ཟེར་དགོས་རེད། རྒྱལ་རབས་རིམ་པ་ག་འདྲས་བྱུང་བའི་ལོ་རྒྱུས། རྣམ་ཐར་ཟེར་ན་ལོ་རྒྱུས་ཀྱི་ཆ་ལ་རེད། རྟོགས་བརྗོད་ཟེར་ན་ལོ་རྒྱུས་ཀྱི་ཆ་ལ་རེད། ཁྲི་རབས་ཟེར་ན་ལོ་རྒྱུས་ཀྱི་ཆ་ལ་རེད། གདན་རབས་ཟེར་ན་ལོ་རྒྱུས་ཀྱི་ཆ་ལ་རེད། གདུང་རབས་ཟེར་ན་ལོ་རྒྱུས་ཀྱི་ཆ་ལ་རེད། སྐྱེས་རབས་ཟེར་ན་ལོ་རྒྱུས་ཀྱི་ཆ་ལ་རེད། འོ་དེ་ཚོ་གང་ག་དེ་ལོ་རྒྱུས་ཀྱི་ཆ་ལ་ཡིན་པ་དེ་ཧ་གོ་སོང་གི་རེད། ལོ་རྒྱུས་ཀྱི་ཆ་ལ་ཡིན་པའི་ནང་ལོགས་ནས་རྣམ་ཐར་དང་ལོ་རྒྱུས་གཉིས་སུ་བཤད་ན་སྤྱིར་བཏང་གི་བླ་མ་གཅིག་གི་ལོ་རྒྱུས་ཡིན་ན་དེ་གའི་དེ་ཚོ་གཙོ་ཆེ་བ་དེ་དེ་རེད། རྣམ་ཐར་གཙོ་ཆེ་བ་ཆགས། ད་གོང་ས་ལྔ་པ་འདྲ་ཅིག་ཡིན་ན་ཁོ་ལོ་རྒྱུས་ཀྱི་མི་སྣ་གལ་ཆེན་པོ་ཡིན་ཙང་ནས་གང་ཟག་ཞལ་རགས་པ་ཅིག་གི་རྣམ་ཐར་ཙམ་དུ་མི་བསྡད་ནས་བོད་སྤྱི་པ་དང་མི་སྤྱི་ཚོགས་སྤྱི་པ་ཅིག་དང་མི་རིགས་སྤྱི་པ་ཅིག་གི་ལོ་རྒྱུས་དང་འབྲེལ་བ་ཆེན་པོ་ཆགས། དེ་ཡིན་ཙང་ནས་དར་སྐུད་ལས་གོས་བཟང་དེ་ཚོ་རྣམ་ཐར་གྱི་ནང་ལོགས་ནས་ད་གལ་ཆེ་ཤོས་ཅིག་ཆགས་རེད། དེའི་སྒོ་ནས་མ་རྡོ་རྗེ་འཛིན་པ་ཆོས་འབྱུང་འདུས་པ་ཙམ་གྱི་ཞུ་བ་བརྒྱབ། གླེགས་ལམ་རྗེས་འབྲང་པདྨ་བཞད་པའི་རྡོ་རྗེ་བྲིས་ཡོད་རྒྱུ་འདི་དང་རྦད་དེ་དངོས་ཡོད་རང་བཞིན་ཐོག་ནས་བྲིས་པ་མ་ཟད་མི་སུ་གཅིག་གིས་བྲི་མ་ཕོད་པ་དེ་ཚོ་བྲིས་ཡོད་རེད། སྐབས་དེ་དུས་ཕར་སྤྱི་ཚོགས་ནང་ལོགས་ཀྱི་མི་སྣ་ཆེ་བ་དང་དྲག་པ་དེ་ཚོ་ལ་ཤེས་འཇོན་རང་བཞིན་གཅིག་གཙང་སེ་གཅིག་བྲི་ཕོད་ཀྱི་མ་རེད་བ། ཁོང་དེ་ཚོ་གང་ག་མ་ཡི་ཐོག་ཕར་རེ་བྲིས་ཤག་ད་ལྟའི་ལོ་རྒྱུས་སྒྲུང་དེ་ཚོ་ཤོད་ལོང་རག་ས་མ་རེད། ཞེ་གཉིས་གྲོགས་པོ་འདི་དེ་འདི་སྐད་འབོད་ཞེ་དྲག་རེད། བྲིས་མ་མ་གཏོགས་རག་གོ་མ་བྱེད། བྲིས་མ་དེ་སྐད་འབོད་ཞེ་དྲག་རེད་དེ། ལས་སླ་པོ་མ་རག་ད་འདི་གི་སྒྲུང་ང་མང་པོ་ཤེས་ཉིད་གྲོགས་པོ་དེ་ཚེ་ང་ཚོ་དང་ས་མ་རེད། ང་ལ་ཡོད་ད་ལྟ་འདི་སྐད་འབོད་ག་ཚོད་ཡོད་ར་འདི་ངས་གི་རག་བར་ད་ལྟ་འདི། འོ་བྱས་ཙང་དེ་ནས་གླེགས་ལམ་རྗེས་འབྲང་པདྨ་བཞད་པའི་རྡོ་རྗེ་གིས་རང་གི་མི་ཚེ་ཞུ་བ་སྐལ་བཟང་དགའ་སྟོན་དེ་ཚོ་ཙེ་ཙེ་གཅིག་གིས་ངས་ལྟ་སྟངས་བྱས་ན་དེ། རྣམ་ཐར་ཙམ་དུ་མ་བསྡད་སྤྱི་པའི་ལོ་རྒྱུས་དང་འབྲེལ་བའི་གི་རྩོམ་རིག་གལ་ཆེ་ཤོས་ཆགས་ཀྱི་རེད་ཅེས། དེ་ནས་དགའ་ལྡན་ཕོ་བྲང་ཚུན་ཆད་ཀྱི་དེ་ནས་རྩོམ་རིག་དེ་ཚོ་ནང་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ག་རེ་ཡོད་རེད་ཟེར་ན། མི་སྣ་ཞལ་རགས་པ་ཁ་ཤས་ཀྱི་རྣམ་ཐར་དེ་བོད་པའི་སྤྱི་ཚོགས་དང་བོད་པའི་ལོ་རྒྱུས་དང་ཧ་ཅང་གི་འབྲེལ་བ་དམ་པོ་དང་གཞི་རྒྱ་ཆེན་པོའི་ཐོག་ནས་འབྲེལ་བ་ཡོད་ཙང་ནས་དམིགས་བསལ་གྱི་ཆགས་རེད། དེ་ལས་གཞན་པའི་རྩོམ་རིག་གི་ལྟ་སྟངས་ཐོག་ནས་བཤད་ན་དེ་ཚོ་ལ་དམིགས་བསལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ཨ་ནི་ཁྱད་ཆོས་འབུར་དུ་ཐོན་པ་དམིགས་བསལ་གྱི་འདི་རེད་ཟེར་ནས་ངོས་འཛིན་བཟོ་ཡས་ཀྱི་ཡོད་མ་རེད། སྙན་ངག་གི་ལམ་ནས་བྲིས་བྱུང་རྒྱུ་དེ་འདྲ་དང་ཚིག་སྦྱོར་གྱི་སྒྱུ་རྩལ་ཕུན་སུམ་ཚོགས་པ་དེ་འདྲ་ཡོད་རེད། དེ་ཚོ་ཚིག་སྦྱོར་གྱི་སྒྱུ་རྩལ་ཕུན་སུམ་ཚོགས་པ་དེ་ཚིག་སྦྱོར་གྱི་རྣམ་པ་གསར་པ་ཟེར་མཁན་མ་རེད། མེ་ལོང་མའི་རྩོམ་གཤིས་ལོ་བརྒྱ་ཕྲག་སྔོན་གྱི་རྩོམ་གཤིས་དེ་རེད་མ་གཏོགས་རྩོམ་གཤིས་དམིགས་བསལ་གསར་པ་ཟེར་གང་ཡང་བྱུང་ཡོད་མ་རེད་དྲན་འདུག་བརྗོད་གཞི་གི་ཐོག་ནས་བཤད་ན་སྤྱི་ཚོགས་ཀྱི་ངོ་བོ་མཚོན་ཐུབ་པ་དང་དེ་ནས་ལོ་རྒྱུས་ཀྱི་གནས་བབ་མཚོན་ཐུབ་ཡག་གི་རྣམ་ཐར་གལ་ཆེན་པོ་དེ་འདྲའི་ཁ་ཤས་བྱུང་བ་ད་གིན་གང་ལ་ལབ་པ་དེ་ཚོ་རེད། དེ་ལས་གཞན་པའི་གི་དེ་ནས་ དམིགས་བསལ་གྱི་ཅིག་གལ་ཆེ་བ་གལ་བྱུང་ཡོད་མ་རེད་བསམ་པ་ཚིག་གི། དེ་ནས་ཞན་ཆ་ག་རེ་ཡོད་རེད་ཟེར་ན། ལོ་རྒྱུས་རྣམ་ཐར་བརྩམས་རིགས་དེ་གའི་ནང་ལོགས་ལ། རྦད་དེ་སྐྱེ་བ་སྔ་མའི་གི་ཅིག་ཅིག་ཨ་ནི་སྐྱེས་བུ་དམ་པ་འདི་འདྲས་ཅིག་སྐྱེ་བ་བཞེས་པ་རེད། སྐུ་རབས་གཉིས་པ་འདི་བྱུང་རེད། གསུམ་པ་འདི་བྱུང་རེད་ཟེར་ན་ཡིན་ནའི་ཡག་མང་པོ་ཅིག་ཡར་འགྲོ་ཡ་འདུག་ཅིག་བྱས། མདོ་སྟོད་ཀྱི་དེ་ཚོ་ཀློག་ནས་དེའི་ནང་ལོགས་ནས་ལུང་བསྟན་དེ་འདྲས་མང་པོ་ཅིག་ཚིག་འཁོད་ཡ་དང་གཉིས་བྱས། དེའི་སྐོར་ལ་རྨི་ལམ་ཡ་མཚན་ཅན་འདི་འདྲས་གཏོང་བ་དང་ལྷ་འདི་འདྲས་གཟིགས་པ་རེད། སྲུང་མ་འདི་འདྲས་གཟིགས་པ་རེད་ཟེར་ཡ་དེ་འདྲས་རྐྱང་རྐྱང་ཅིག་གསུམ་བྱས། དེའི་སྒང་ལ་དེ་ཉང་དུ་རྟོགས་པ་འདི་འདྲས་བྱུང་རེད། གཏོར་མ་གཉིས་འདི་འདྲས་གཏོང་བ་རེད་ཟེར་ཡ་དེ་སོགས་ཀྱི་གཞི་བྱས། དེ་སོགས་ཞིབ་ཚགས་པོ་བྲིས་པ་རེད། ད་དངོས་ཡོད་ཀྱི་ཐོག་ནས་མི་དེ་ལ་ཁྱོ་ཤུག་ཁོས་ལ་ལས་ཀ་འདི་འདྲས་བཟོ་མཁན་ཅིག་རེད། བཟོ་ལྟ་འདི་འདྲས་ཅིག་ཡོད་རེད། ཤ་རྒྱག་ལས་འདི་འདྲས་ཅིག་ཡོད་རེད། མིག་གི་རྣམ་འགྱུར་འདི་འདྲས་ཅིག་ཡོད་རེད། བཟོ་ལྟ་འདི་འདྲས་ཅིག་ཡོད་རེད་ཟེར་མཁན་གྱི་མི་སྣ་ཞིབ་འབྲི། ང་ཚོ་རྩོམ་རིག་འཆད་འོང་དུས་ག་ལ་མི་སྣའི་བཟོ་དབྱིབས་ཞིབ་འབྲི་དང་གཅིག་བྱས། མི་སྣའི་བྱ་བྱེད་ཞིབ་འབྲི་དང་གཉིས་བྱས། མི་སྣའི་ལྟ་གྲུབ་ཞིབ་འབྲི་དང་གསུམ་བྱས། མི་སྣའི་ལོ་རྒྱུས་ཞིབ་འབྲི་དང་བཞི་བྱས། དེ་འདྲའི་རང་བཞིན་དེ་ཞེ་དྲག་ཡོད་མ་རེད། དེ་ཚོ་ང་ཚོ་རྩོམ་རིག་གི་ཞན་ཆ་ཆགས། གང་ཟག་ཁོ་རང་དང་འབྲེལ་བ་ཆེ་ནས་མེད་འཇོག་དེ་འདྲ་གི་སྐྱེ་བ་སྔ་མ་དེ་འདྲའི་མང་པོ་བཤད་ཡ་དང་། དེ་ནས་གང་ཟག་དེ་གི་རྨི་ལམ་འདི་འདྲ་ལྷ་འདི་འདྲ་གི་ཞལ་གཟིགས་ཟེར་དེ་འདྲ་དེ་ཚོ་ད་མང་ཆེ་བ་དེ་འདྲ་བྱས་ནས་བྲིས་བསྡད་ཡ་ཅིག་འདུག་དེ་ཚོ་ག་འདྲ་བྱས་ནས་ལག་ག་ལ་ཧ་གོ་གི་མི་འདུག་གང་ལྟར་དེ་ཚོ་ཡག་རེད་ཟེར་ནས་ངས་ཕྱིར་ཕེབས་ཀྱི་མེད། རྒྱུ་རེད་ཟེར་ནས་ཕྱིར་ཕེབས་ཀྱི་མེད། གང་ཅི་རྩོམ་རིག་རྣམ་ཐར་བྲི་སྟངས་ཀྱི་ཁ་ཕྱོགས་འདྲ་བོ་དེ་རྦད་དེ་ར་བ་དེ་ལས་བརྒལ་ཡོད་མ་རེད། ད་ག་རང་བྱས་ནས་ཕར་བྲིས་ནས་སུས་བསྡད། བྱས་ཙང་། ད་ང་ཚོས་ཀྱི་རྣམ་ཐར་བྲིས་ན་དེ་ལས་བྲི་སྟངས་ཀྱི་རྣམ་པ་གསར་པ་ཅིག་སྐུ་མདུན་རང་གི་དགོངས་པར་བྱས་ཙང་སྐུ་མདུན་གྱིས་ངེད་ཀྱི་རྣམ་ཐར་བྲི་སྟངས་དེ། སྐྱེས་བུ་དམ་པ་གཅིག་གིས་ཀྱི་གར་སོང་གསང་བ་བསམ་གྱིས་མི་ཁྱབ་པའི་རྣམ་ཐར་བྲི་སྟངས་དེ་བྱས་ནས་བྲིས་མི་དགོས། སྤྱི་ཚོགས་ཕལ་པའི་ནང་ལ་མི་ཕལ་བ་གཅིག་གིས་སྤྱི་བཏང་གི་གང་བྱས་པ་དེ་གཞི་བཟུང་བྱས་ནས་བྲིས་ཟེར་བཀའ་གནང་བ་རེད། འོ་བྱས་ཙང་རྣམ་ཐར་དེ་བྲིས་ན་དེ་འདྲ་ཅིག་བྲིས་ན་དེ་ནས་ཡག་ཆགས། མ་དག་འཁོར་བའི་གི་ས་ནས་ཨ་ནི་ཁོ་ཐར་པ་ཐོབ་པའི་གི་ཟེར་དགོས་ན་ས་དང་ལམ་གྱི་རྟོགས་པ་རྙེད་པའི་རྗེས་དུ་གོམ་པ་རེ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 ་ཡར་སྤོས་ནས་འགྲོ་རྒྱུ་ཡོང་མཁན་ཅིག་དང་པོ་ཁོ་རང་ནས་པཎྜི་ཏ་འདྲ་པོ་དང་གྲུབ་ཐོབ་འདྲ་པོ་ཅིག་གི་སྐྱེ་བ་ཡི་སྟོང་བྱས་ནས་བྲིས། སྤོ་བོ་ཁྱོ་ཤུག་གི་ལྷ་འདི་ལ་མ་ཞལ་གཟིགས་ཡ་བྱས་ནས་བྲིས་ཀྱང་དེ་ནས་ལས་ཀ་གང་ཡོད་མ་རེད་བ། ཐོག་གའི་གང་ག་སྤོ་བོ་ཁྱོ་ཤུག་གི་ཐོག་ཚར་བ། ཀ་ཤན་པའི་འདྲེ་ཚོགས་དང་ག་གེ་ཅིག་ལྷག་ཡོད་མ་རེད། འོ་ཡ་ད་དེ་འདྲ་བྱས་ནས་ཤེས་འགྲོ་མི་དགོས་པ་ཅིག་དེ་གའི་རྣམ་ཐར་རྩོམ་རིག་དེ་ཞིབ་ཚགས་པ་ཆགས་ཞོར་ལུགས་བྱས། ད་དེ་ནས་མར་དོན་ཚན་བདུན་པ་དེ་ཆོས་འབྱུང་རྩོམ་རིག་གི་འཕེལ་རིམ་དེ། ཆོས་འབྱུང་ཟེར་དེ་ཡང་དེ་རེད། ཆོས་བོད་ལ་བྱུང་བ་ནས་འགོ་བཙུགས་ཏེ་ཨ་ནི་ཆོས་འབྱུང་ཟེར་མཁན་དེ་ག་རེ་ཟེར་དགོས་རེད། བྱུང་དགོས་ཡ་བྱུང་དང་བྱས་ཙང་ཆོས་འབྱུང་ཟེར་དེ་ཁུངས་དེ་རྒྱ་གར་ལ་ཕར་ཐོན་དགོས་ས་རེད། རྒྱ་གར་གྱི་གསུང་རབ་ཡན་ལག་12ཀྱི་ནང་དེ་ལྟར་ཞུ་བའི་སྡེ་དང་རྨད་དུ་བྱུང་བའི་སྡེ་དང་གླེང་གཞིའི་སྡེ་ཟེར་ནས་སྡེ་གསུམ་རེད། སྡེ་གསུམ་དེ་ལོ་རྒྱུས་ཀྱི་ཆ་ལ་དེ་ལྟར་ཞུ་བ་ཟེར་ན་དེ་ཕྱི་རོལ་པ་ཨི་ཏི་ཧ་སི་ཟེར་ཡ་ཞིག་འདུག་བ་དེར། དེ་ནས་ཨི་ཏི་ཧ་སི་ཟེར་ཡ་དེ་ལེགས་སྦྱར་ཐོག་ཡོང་དུས་སྐབས་ལ་དེ་ཚུར་བྱས་ནས་དེ་ནས་བོད་སྐད་ཐོག་ལ་ལོ་རྒྱུས་ཟེར་མཁན་ཚིག་དེ་ཕར་བཞག་ནས་དེ་ཕྱི་རོལ་པ་ཡང་ན་ཅིག་ཏུ་དེ་ལྟར་ཞུ་ཡ་འདྲ་ཟེར་ནས་ལབ་བསྡད་དེ་སོང་ངས་བྱས་ན་བྱང་ཆུབ་རེད་དྲན། བོད་རང་གི་ཕ་མེས་ཡང་མེས་ནས་ལོ་རྒྱུས་ཟེར་ཡ་ཐ་སྙད་དེ་ཡོད་ལ་དེ་བོད་ལ་ཏག་ཏག་ཡོད་ལ། ལོ་ཟེར་ན་ལོ་ཟླ་ཞོ་དེ་རེད། རྒྱུས་ཟེར་ན་ལོ་ཟླ་ཞོ་དེ་དེ་འདྲ་གཅིག་གི་ནང་ལོགས་ལ། ཨ་ནི་དེ་ཅིག་གནས་ཚུལ་འདི་འདྲ་ཅིག་བྱུང་བ་རེད་ཟེར་ཏེ་ཆ་ཡས་རྒྱས་བྱས་ནས་མར་བཤད་པ་དང་ཆ་ཡས་རྒྱས་བྱས་ནས་མར་བྲིས་པ་ལ་ལོ་རྒྱུས་ལབ་དགོས་རེད། དེ་བོད་པ་རང་གི་མིང་རེད། ཨི་ཏི་ཧ་སི་བོད་སྐད་ཐོག་ལ་ཚིག་བཀོད་བྱས་ནས་དེ་ལྟར་ཞུ་བ་དང་དེ་ཕྱི་རོལ་པ་ཟེར་པར་པར་ལབ་བསྡད་དེ་ཚོ་ལེགས་སྦྱར་ཏོག་ཙམ་ཤེས་མདོག་མདོག་འདྲ་ཟིག་བྱེད་བྱེད་ཀྱི། མི་གཞན་པས་ཀྱིས་མ་ཤེས་པ་ཅིག་ཤེས་མདོག་མདོག་གི་རྣམ་འགྱུར་བསྟན་པ་ཙམ་རེད། དེ་འདྲ་བྱས་ནས་ལེགས་སྦྱར་ག་རེ་ཐོག་ལ་ཡིན་ན་ང་ཚོ་བོད་སྐད་རྒྱག་པ་ནང་བཞིན་བཤད་ཐུབ་ན་ཡ་མཚན་ཆེན་པོ་རེད་དེ། ལྷ་དེ་ཚོ་གིས་གོ་བདེ་གི་འོང་གི་རེད། ཡག་པོ་རེད། ལྷ་དང་མཉམ་དུ་བཤད་ཆོག་རེད། ཡག་རེད་མ་གཏོགས་འཇིག་རྟེན་མི་ལ་དེ་སྐད་ཆ་དེ་བཤད་སོང་ན་བཤད་ས་རག་གི་མ་རེད། བཤད་ས་རག་པ་ཆགས་ན་ཆགས་ང་ཚོ་བཤད་ཐུབ་མཁན་རག་ས་ཡོད་མ་རེད། བཤད་ཐུབ་མཁན་གང་ཡོད་མ་རེད། བཤད་ཐུབ་ན་དེ་ཉན་མཁན་རག་གི་མ་རེད། ཉན་མཁན་མ་རག་ཡས་ཀྱི་ཅ་ལག་དེ་ཅིག་ཡོད་མེད་ཀྱི་ཕན་ཐོགས་དེ་དགེ་མཚན་ག་ཚད་ཡོད་མེད་མི་ཤེས། ཅ་ལག་བཟོ་གྲྭ་ཅིག་བཙུགས་ན་དེའི་ནང་ལ་བཟོ་འཇུག་ཅ་ལག་དེ་མི་ཉོ་མཁན་ཡོད་མཁན་ཅིག་གི་ཆེད་དུ་བཟོ་ན་འགྲིག་རོ། ཉོ་མཁན་མེད་མཁན་ཅིག་གི་ཆེད་དུ་བཟོས་བསྡད་ན་དེ་ཅ་ལག་དེ་ངང་ནས་རྫིག་པོ་འདྲ་ཟིག་ཡོང་རྒྱུ་ཕན་ཐོགས་གང་ཡོད་མ་རེད། འོ་བྱས་ཙང་ད་དེ་རེད། གསུང་རབ་ཡན་ལག་12ནང་དེ་ལྟར་ཞུ་བའི་སྡེ་ཟེར་གི་གླེང་གཞི་གི་སྡེ་ཟེར་གི་འདུག་དེ་ནས་ག་རེ་རྨད་དུ་བྱུང་བའི་སྡེ་བ་དང་སྡེ་སོགས་བྲིས་ཏེ་དེ་རེད། ཆོས་འབྱུང་གི་ཆ་ལག་ཁོངས་ལ་བཞག་ཆོག་པ་རེད། ལོ་རྒྱུས་ཀྱི་ཆ་ལག་ད་ཆོས་འབྱུང་ཟེར་དེ་དེ་དག་ག་རེ་ཆོས་ཡིན་ཟེར་ན་དམ་པའི་ཆོས་མི་འཚེ་བ་གི་ཆོས་དེ། ཨ་ནི་ལུས་དང་རྟོགས་པའི་གི་བདག་ཉིད་ཅན་དེ་རེད། འབྱུང་ཟེར་མཁན་དེ་དེ་ག་བ་ནས་བྱུང་བ་རེད། ག་འདྲ་བྱས་ནས་བྱུང་བ་རེད། བྱུང་སྟངས་ཀྱི་རྒྱུ་ག་རེ་རེད། དེ་བཤད་པའི་གི་རྩོམ་རིག་དེ་ལ་ཆོས་འབྱུང་ཟེར་ལབ་དགོས། བྱུང་སྟངས་འདྲ་པོ་དེ་དེ་ཡིན་ས་རེད། དེ་ནས་ ང་ཚོ་བཀའ་བསྟན་འགྱུར་གཉིས་ཀྱི་ནང་ལོགས་ལ་ཆོས་འབྱུང་ཟེར་ཡ་གི་ཐ་སྙད་རྡོག་རྡོག་དེ་གས་བྱུང་ཡོད་མ་རེད། ཆོས་འབྱུང་ཟེར་ཡ་གི་དང་པོ་ཐ་སྙད་དགོས་ཁུལ་འཚོལ་དགོས་རོ། ཨ་ནི་དམ་པའི་ཆོས་གང་ལས་བྱུང་བ་རེད་ཟེར་མཁན་དེ་ཚོ་བཤད་པ་ཡིན་ན་ཆོས་འབྱུང་ཟེར་ཡ་གི་ཐ་སྙད་རྡོག་རྡོག་ཟེར་ད་བཀའ་བསྟན་འགྱུར་གཉིས་ཀྱི་ནང་ལ་བྲིས་ཡོད་མ་རེད། ད་དེའི་ཕྱིས་སུ་བོད་རང་གི་ཐ་སྙད་དེ་གསར་པ་བཟོ་བ་ཅིག་ཕལ་ཆེར་ཡིན་ས་རེད་དྲན། དེ་ངེད་ཀྱི་ཡིན་ས་རེད་དྲན་གི་ཡོད། ཅིག་བྱས་ན་ངེད་ཀྱི་མཐོང་རྒྱ་ཐོས་རྒྱ་གི་མ་ཆགས་ནས་བཀའ་བསྟན་འགྱུར་ནང་ལ་ཡོད་ཡིན་གྱི་རེད། ངས་བྱས་ན་ཁྱེད་ཚོ་ཐ་སྙད་དེ་བོད་པའི་གི་གསར་པ་བཟོ་བ་རེད། དེ་གི་གོ་བདེ་དེ་དང་ལྡན་པའི་གཞུང་ལུགས་ཐོག་མ་དང་པོ་རྩོམ་མཁན་དེ། ཐ་སྙད་དེ་ཐོག་མ་བཞག་མཁན་དེ། ངེད་ཀྱིས་མཐོང་བ་བྱས་ན་བུ་སྟོན་རིན་པོ་ཆེ་གིས་བུ་སྟོན་ཆོས་འབྱུང་ཟེར་མཁན་དེ་བྲིས་བྱས། བྱས་ཙང་བོད་པའི་རྩོམ་རིག་ལོ་རྒྱུས་ནང་ལོགས་ལ་ཆོས་འབྱུང་རྩོམ་རིག་འགོ་དང་པོ་ཞུགས་ས་དེ་དུས་རབས་11་པའི་ནང་ལོགས་ལ། ཨ་ནི་བུ་སྟོན་ཐམས་ཅད་མཁྱེན་པས། དེ་ནས་བུ་སྟོན་ཆོས་འབྱུང་ཟེར་མཁན་ཡོད་རེད། མིང་དངོས་གནས་དེ་བུ་སྟོན་ཆོས་འབྱུང་ཟེར་ནས་ལབ་ཡོད་མ་རེད། བཀའ་བདེ་བར་གཤེགས་པའི་གི་བཀའ་ཅིག་དོན་དག་དེ་རེད། བཀའ་བསྟན་འགྱུར་གྱི་དཀར་ཆག་རེད། བཀའ་བསྟན་འགྱུར་གྱི་དཀར་ཆག་ལེའུ་བཞི་བོ་ཁྱེད་ཚོས་བྲིས། དེ་ནས་བོད་པའི་གི་གཏམ་བཤད་ན་འདྲ། ཡི་གེ་བྲིས་ན་འདྲ། རྩོམ་བྲིས་ན་འདྲ། མགོ་ལ་འདྲ་མི་འདྲ་མང་པོ་ཞིག་བཤད། དོན་དག་རྡོག་རྡོག་དེ་མཐའ་དེ་ལ་ཨ་ནི་ཡིག་ཕྲེང་ཁ་ཤས་མ་གཏོགས་མེད། མི་གཅིག་ལ་སྙན་ཞུ་ཞིག་བྲིས་དགོས་ན་མགོ་ནས་དེ་ནས་ཁྱད་ཚད་གཙོ་གཙོ་དང་ཁྱད་ཚད་བཟོ་བཟོ་དེ་ཚོ་ཡོན་ཏན་དང་དེ་འདྲ་ཞིག་བྲིས་ནས་ཡིག་ཕྲེང་15་16་རེ་ཅི་བདེ་ཞིག་བྲིས། མཐའ་མ་གི་དོན་དག་དེ་ཡིག་ཕྲེང་གཅིག་ཡོད་མ་རེད། དེ་བྲིས་ནས་དེ་ང་ཚོ་བོད་པའི་གི་སོ་སོ་གི་ཞན་ཆ་ལབ་དགོས་ན་ལེགས་ཆ་ལབ་དགོས་ན་ལེགས་ཆ་དང་ཞན་ཆ་འགྲེལ་བཤད་རྒྱག་དགོས་ཡ་མ་རེད། བོད་པའི་གི་སྲོལ་རྒྱུན་གྱི་ད་དེ་རིང་ཁ་སང་དེ་གི་སྲོལ་རྒྱུན་དེ་དུས་རབས་ཁོ་རང་མེད་པ་བཟོ་ཚར་ད་ཡོད་མ་རེད། འོ་དེ་ག་ནང་བཞིན་ས་སྐྱའི་གདུང་རབས་རིན་ཆེན་བང་མཛོད་ལེའུ་བཞི་ཡོད་རེད། ལེའུ་བཞི་དེ་ཡིན་པ་དེ་གཙོ་ཆེ་དེ་ས་སྐྱའི་གདུང་རབས་མ་ཤེས་ཡ་དེ་རེད། ས་སྐྱའི་གདུང་རབས་དང་པོ་གཉིས་པ་གསུམ་པ་བཞི་པ་བཅས་བྱས་ནས་སྐབས་དེ་དུས་ས་སྐྱའི་གདུང་རབས་ཕལ་ཆེར་ཉི་ཤུ་རྩ་གི་15་20་ཅིག་བྱུང་ཚར་བ་དེ་རེད། དེ་མ་འགྲིག་ཡ་དེ་རེད། དེ་མ་འགྲིག་སྔོན་ལ་ཡིན་ནི་མ་སངས་རྒྱས་འཇིག་རྟེན་ལ་བཤད་ས་དེ་ནང་མཁན་གྱི་གདུང་རྒྱུད་དེ་ཚོ་ཤོད་ད་ལེའུ་གསུམ་བྲིས་ཡོད། ད་ལེའུ་བཞི་པའི་མཐའ་དེ་ལ་དེ་ནས་གདུང་རབས་ཁ་ཤས་དེ་མ་བྲིས་ནས་བྲིས། ང་ཚོ་བོད་པའི་རྩོམ་བྲིས་སྟངས་ཅིག་རེད། ད་ནང་བཞིན་གྱི་བུ་སྟོན་ཆོས་འབྱུང་དེ་མགོ་ནས་མར་དེ་ནས་འཇིག་རྟེན་ཆགས་རབས། ཐེག་པ་ཆེན་པོའི་ལུགས་ཀྱི་འཇིག་རྟེན་གྱི་ཆགས་རབས། ཐེག་པ་དམན་པའི་ལུགས་ཀྱི་འཇིག་རྟེན་གྱི་ཆགས་རབས། སངས་རྒྱས་འཇིག་རྟེན་ལ་བྱོན་རབས། ཐེག་པ་ཆེན་པོ་དར་རབས། ཐེག་པ་དམན་པ་དར་རབས། ཆོས་ཉན་པའི་ཕན་ཡོན། ཆོས་བཤད་པའི་ཕན་ཡོན། དེ་འདྲའི་བྱས་ནས་བཤད། དེ་ནས་ད་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་རྒྱལ་པོ་རིམ་པ་བྱོན་རབས། ཨ་ནི་བོད་གངས་ཅན་ལྗོངས་ལ་ཨ་ནི་གར་སོང་ལོ་ཙཱ་བ་བྱོན་རབས། བོད་གངས་ཅན་ལྗོངས་ལ་དེ་ནས་ཆོས་བསྒྱུར་རབས། ཨ་ནི་བོད་གངས་ཅན་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་དར་རབས། དེ་འདྲའི་བཤད་ནས་ད་ལེའུ་གསུམ་འགྲོ་ཚར། ལེའུ་བཞི་པ་དེ་ནི་ལོ་ཙཱ་བ་དེ་ཚོ་བོད་སྐད་དུ་བསྒྱུར་བའི་བཀའ་ཡི་སྐོར། ལོ་ཙཱ་བ་དེ་ཚོ་བོད་སྐད་དུ་བསྒྱུར་བའི་བསྟན་བཅོས་ཀྱི་སྐོར་ཟེར་དེ་ཚོ་དེ་ལེའུ་བཞི་པ་ནང་ལ་ཤོག་ལྷེ་བྱས་ན་ཕལ་ཆེར་40་50་བཟོ་རྒྱུ་རེད། ཨོ་ད་ལག་པའི་ཆུ་ཚོད་གཅིག་གི་ནང་ལོགས་ལ་དོན་དག་དངོས་གནས་རྡོག་རྡོག་བབ་ས་དེ་དེ་བྲི་ཡག་གི་ཆེད་དུ་ད་ཡོད་ན་མ་དེ་རིང་པོ་ཚོ་བྲིས། ཆོས་ཞུ་སྟངས་རིམ་པ་དེ་ཚོ་བྲིས། ཆོས་ཞུ་ཡག་དངོས་གནས་དེ་ཚོ་ལ་བཀའ་འགྱུར་དང་བསྟན་འགྱུར་གཉིས་དེ་རེད། ཨོ་དེ་སྐད་ཆ་ཡིན་ནི་མ་ཅིག་བུས་ཞུས་ན་ཕེ་ར་མང་པོ་ཞིག་བྲིས། ཨ་ད་དེ་མིང་ལ་ག་རེ་ཟེར། མིང་རིང་པོ་སྟག་ལ་ཁ་ཐུག་དྲན་མ་བྱུང་། གང་ཅི་དེ་ནང་ལ་ཆོས་འབྱུང་ཟེར་མཁན་ཚིག་དེ་ཡོད་རེད། བྱས་ཙང་ཆོས་འབྱུང་ལབ་ཡག་ཐ་སྙད་དང་པོ་དེ་བུ་སྟོན་རིན་པོ་ཆེ་གིས་བཏགས་ཡིན་རྒྱུ་རེད། ཁྱོད་ཚོས་བཏགས། ངས་དེའི་སྒང་ལ་མཐོང་མྱོང་མེད། བུ་སྟོན་དུས་རབས་11་པའི་ནང་བྱུང་བ་རེད། སྤྱི་ལོ་1300་དང་ཕལ་ཆེར་སྲིད་ཞི་ལྔ་ལྔ་རེ་དེ་རེ་བཅས་ལ་འཁྲུངས་ཡོང་རྒྱུ་རེད། སྤྱི་ལོ་1360་ཡས་མས་ད་དུ་བ་བཅས་ལ་དགོངས་པ་རྫོགས་པ་རེད། འོ་བྱས་ཙང་ཁོང་གིས་བུ་སྟོན་ཆོས་འབྱུང་ཟེར་མཁན་དེ་ཆོས་འབྱུང་ཟེར་མཁན་གྱི་ཐ་སྙད་དེ་བཞག་ནས་བྲིས་པ་རེད། དེ་ནས་འོ་ཡ་ཆོས་འབྱུང་ཟེར་ཡག་གི་མགོ་ཁུངས་དེ་ག་ཐུག་ཡོད་པ་དང་ཐ་སྙད་དེ་ག་ནས་བྱུང་བ་ཡིན་པ། ཆོས་འབྱུང་ཟེར་མཁན་དེ་ནང་ལ་བརྗོད་གཞི་ག་རེ་འདི་ཡོད་རེད་ཟེར་ན། ཨ་ནི་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་གང་ནས་བྱུང་བ་རེད། ག་འདྲ་བྱས་ནས་བྱུང་བ་རེད་ཟེར་ན་དེ་གི་བརྗོད་གཞི་དེ་རེད། ད་དགའ་ལྡན་ཕོ་བྲང་ཚུན་ཆད་ཀྱི་དེ་ནས་ཆོས་འབྱུང་དེ་ག་འདྲ་བྱས་ནས་བྱུང་བ་རེད་ཟེར་ན། དགའ་ལྡན་ཕོ་བྲང་ཚུན་ཆད་ལ་ཨ་ནི་ཆོས་འབྱུང་གྲགས་ཆེ་བ་གཅིག་དེ་དགེ་ལུགས་པ་གསར་པ་ཡར་བཙུགས་ཡོད་ད། དེ་ནས་དགེ་ལུགས་པ་དབུས་གཙང་དུ་མ་ཚད་ནས་དེ་ནས་མདོ་དབུས་གཉིས་ཀ་ཁམས་དང་ཨ་མདོའི་ཁུལ་ལ་ཡང་ད་གོ་ལ་གང་ཚ་གཅིག་གི་ཡར་དར་ས་འགྲོ་ཚར། དེ་དེ་ཨ་ནི་འདི་དགའ་ལྡན་ཕོ་བྲང་གི་སྲིད་བཟུང་མཁན་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་བཻ་ཌཱུརྱ་སེར་པོ་དེ་བྲིས་པ་རེད། བཻ་ཌཱུརྱ་སེར་པོ་འབྲི་དུས་སྐབས་ལ་ད་ལྟ་ཞེ་དྲག་ཞིག་ལ་ལས་སླ་པོ་ཞེ་དྲག་ཞིག་ལ་བྲིས་པ་རེད། རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་དེ་ཚོ་གང་ག་ལ་མ་ཆ་འགེལ་བཟོ། ཁོང་གིས་ས་ཁྲ་དང་འདྲ་མ་བཟོས་ན་ཅེས་སྐད་ཤར་དང་། དགེ་ལྡན་གྱི་བསྟན་པ་འདི་ཨ་ནི་དཔེར་ན་དགེ་ལྡན་བསྟན་པ་ཀོང་པོའི་ཁུལ་ལ་དར་སྟངས། དགེ་ལྡན་བསྟན་པ་དྭགས་པོ་ཁུལ་ལ་དར་སྟངས། དགེ་ལྡན་བསྟན་པ་ལ་དྭགས་ཁུལ་ལ་དར་སྟངས། དགེ་ལྡན་བསྟན་པ་མངའ་རིས་ཁུལ་ལ་དར་སྟངས་དེ་འདྲའི་བྱས་ཏེ་ཁོ་གི་ས་བཅད་20་རྩ་ཁ་ཤས་ཙམ་མ་དྲངས་ཤིང་། ས་བཅད་20་རྩ་ཁ་ཤས་དེ། རྣམ་རྒྱལ་གྲྭ་ཚང་གི་གྲྭ་པ་20་རྩ་ཁ་ཤས་སྤྲད། ཁྱེད་རང་འདི་འགན་དེ་ཁྱེར་ཟེར། ད་ཁོ་ཚོ་འགན་ག་འདྲ་ལ་ཁུར་ག་དཔེར་ན་དགེ་ལྡན་བསྟན་པ་ཀོང་པོའི་ཁོངས་ལ་དར་སྟངས་ཡིན་ན། ཁོང་གིས་དེ་ཚོ་བཀའ་ཡིག་བྲིས་ལ། ཀོང་པོའི་ཁོངས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། མ་གི་རྫོང་དཔོན་དེ་ཤག་དཔོན་ག་རེ་དཔོན་པོ་ཟེར་ན་དེ་ལ། ཀོང་པོའི་ཁུལ་ལ་དགེ་ལྡན་པའི་དགེ་ལྡན་གྲྭ་ཚང་སུ་ཡོད་པ་དེ་གི་དོན་ཚན་དང་པོ་ཕྱག་བསྟར་བ་པོ། གཉིས་པ་ཨ་ནི་སྐུ་གསུང་ཐུགས་རྟེན་ག་ཚོད་ཡོད་པ། གསུམ་པ་གྲྭ་མང་ག་ཚོད་ཡོད་པ། བཞི་པ་ཚོགས་དྲུང་ཆེ་ག་འདྲ་ཡིན་པ། ལྔ་པ་ག་རེ་ཟེར་དགོས་རེད། གྲྭ་ས་ར་གྱི་ག་བ་ཡིན་པ་ཟེར། ད་དོན་ཚན་དྲུག་དེ་ཚོ་དེའི་གི་ཐོག་ལ་དུས་ཚོད་འདི་འདྲ་གཅིག་གི་ནང་ལོགས་ལ་ཨ་ནི་དགོན་སྡེ་གྲྭ་ཚང་དེ་ཚོ་གི་ཐོ་གཞུང་དེ་ངེས་པར་དུ་འཇོག་ཐུབ་པ་བཟོ་དགོས་ཟེར། དེ་མ་བཟོ་ན་ཆད་པ་ཡོད་ཟེར་ནས་བཀའ་ཡིག་བྲིས། དགའ་ལྡན་ཕོ་བྲང་དོན་གྲུབ་རྒྱལ། དེ་འདྲའི་བྱས་ནས། ཁོ། སྡེ་སྲིད་ལ་ལས་ཀ་ཡོད་མ་རེད། དོན་གྲུབ་རྒྱལ་བྱས་སོ་སོ་སོ་བཀའ་ཡིག་དེ་ཚོ་བཟོ། ད་ཁས་ལེན་ཡོང་དགོས་ར། དེ་འདྲའི་བྱས་ནས་ད་མདོ་དབུས་ཁམས་གསུམ་ནས་དགེ་ལྡན་པའི་དགོན་པ་ཆ་ཚང་ཡར་ཁས་ལེན་ར། ད་རང་རང་སོ་སོ་གི་འགན་ཡོད་ར། དེ་མ་རྩོམ་སྒྲིག་ཏག་ཏག་བཟོ་ཡར་ཕུལ། ད་སྡེ་སྲིད་སངས་རྒྱས་རྒྱལ་མཚན་དེའི་གོང་ལ་ག་རེ་བྱས། ཆོས་རྒྱལ་མཛད་ཐ་ཤལ་ཟེར་བྲིས། འཇམ་དབྱངས་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་གོང་ས་ལྔ་པའི་བར་དུ་གོང་ས་ཚངས་དབྱངས་རྒྱ་མཚོའི་བར་དུ་མ་བྲིས། ཨ་ནི་བཀའ་མདོ་རྒྱུད་བསྟན་བཅོས་དེ་ཚོ་ཀློག་ཅིག་དེ་ནང་བློ་བཟང་རྒྱ་མཚོ་ཟེར་མཁན་དང་སངས་རྒྱས་རྒྱ་མཚོ་ཟེར་མཁན་དེ་ཚོ་གང་ག་ཚིག་སྒྲུབ། བློ་བཟང་རྒྱ་མཚོ་ཟེར་མཁན་དང་དེ་ནས་བློ་བཟང་གྲགས་པ་ཟེར་མཁན་དེ་ནས་མི་ག་རེ་ར་དེ་ཚིག་སྒྲུབ་ཅིག་དེ་ཚོ་གང་ག་དེ་ནས་ལུང་བསྟན་ཟེར་ཡ། བཅུ། ད་བ་བྱས་ཙང་ད་མདོ་རྒྱུད་བསྟན་བཅོས་ནང་ནས་ལུང་བསྟན་མང་པོ་སྒྲུབ་ཡག་གི་འགོ་འཛུགས་ཆེན་པོ་དེ་དེ་ནས་བྱས། དེའི་སྔོན་ལ་སྒྲུབ་མཁན་ཡོད་རེད། དེ་འདྲ་བྱས་ཙང་བྱས་ནས་སྒྲུབ་མཁན་ཡོད་མ་རེད། དེ་འདྲ་བྱས་ནས་དེ་ནས་བྱས་ཙང་བཻ་ཌཱུརྱ་སེར་པོ་དེ་བསྒྲུབས། དེའི་སྒྲུབ་སྟངས་དེ་ང་ཚོ་དེང་རབས་རིང་ལུགས་ཀྱི་ལྟ་སྟངས་དང་གནའ་རབས་རིང་ལུགས་ཀྱི་ལྟ་སྟངས་དང་དགེ་ལྡན་པ་གཅིག་གི་ལྟ་ལུགས། ལོ་རྒྱུས་རིག་པའི་ལྟ་སྟངས་རང་རང་སོ་སོའི་མིག་ཤེལ་མ་འདྲ་བ་མ་འདྲ་བ་རེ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 ་གྱོན་ནས་བལྟས་ན་དེ་གི་གཟུགས་རིས་མ་འདྲ་བ་རེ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 ་མཐོང་དགོས་རེད། ཡིན་ནའང་ང་ཚོ་གཟུགས་རིས་གཞན་དག་དེ་ཚོ་འགྲེལ་བཤད་རྒྱག་མི་དགོས་པ་ཅིག་གང་ལྟར་ཡང་ད་ཆོས་འབྱུང་གི་པོ་ཏི་ཆེན་པོ་ཆགས་པ་དེ་དགའ་ལྡན་ཕོ་བྲང་ཚུན་ཆད་ལ་བྱུང་བའི་གི་ཆོས་འབྱུང་གི་ད་པོ་ཏི་ཆེ་ཤོས་གཅིག་དང་པོ་ཏི་གྲགས་ཆེ་ཤོས་གཅིག་རེད། ཡིན་ཟེར་བ་དེ་རེད། ཨ་ནི་གཞུག་ལ་ག་རེ་ཟེར་འགྱུར་རྩོམ་གྱི་སྙན་ངག་དེ་ཚོ་ཚིག་ཐག་བཅད་ཟིན་བྲིས་བཞག་དེ་འདྲ་བྱས་ནས་པོ་ཏི་ཅིག་ཆགས་པ་རེད། འོ་དེའི་ནང་ལོགས་ག་རེ་ཡོད་རེད་ཟེར་ན། ད་དགེ་ལྡན་པའི་བསྟན་པ་བྱུང་ས་རྗེ་རིན་པོ་ཆེ་གི་རྣམ་ཐར་དེ་ལ་བཀའ་མདོ་རྒྱུད་བསྟན་བཅོས་ནང་ལ་ལུང་བསྟན་ག་འདྲ་བྱུང་ཡོད་རེད། ཁོ་རང་གིས་དེ་ནས་བཤད་སྒྲུབ་ལས་གསུམ་གྱི་མཛད་པ་རྒྱ་ཆེན་པོ་ག་འདྲ་བསྐྱངས་པ་རེད། ཨ་ནི་དེ་ལ་བརྟེན་ནས་བྱུང་བའི་སེ་འབྲས་དགའ་གསུམ་ལ་སོགས་པའི་གདན་ས་ག་འདྲ་ཞིག་བྱུང་བ་རེད། བཤད་པ་དམ་པ་རྗེས་འཛིན་སློབ་མ་ག་འདྲ་ཞིག་བྱུང་། དེ་སོགས་ཀྱི་ཕྱག་བཏབ་པའི་མདོ་དབུས་ཁམས་གསུམ་ལ་དགོན་པ་ག་འདྲ་ཡོད་རེད། དེ་སོགས་ཚོགས་དྲུང་ཆེ་ག་འདྲ་རེད། ཆོ་ག་ཕྱག་ལེན་ག་འདྲ་རེད། སྐུ་གསུང་ཐུགས་རྟེན་ག་འདྲ་ཡོད་རེད། གྲྭ་ས་ག་བ་བཅད་དགོས་རེད། དཔེ་ཆ་ག་ལ་ལྟ་དགོས་རེད། དེ་འདྲ་བྱས་མར་བསྒྲིགས། འོ་ད་དེ་བྱས་པ་དེ་ཚོ་ཆོས་འབྱུང་ཟེར་དགོས། དེ་ནས་རེ་རེ་རེ་མ་ཞེ་ས་ར་ས་མ་རེད། དེ་ནས་མ་ས་དགེ་གཉིས་སུ་བཀའ་འགྱུར་བོན་སུ་འབྲི་སྟངས་འབྲུ་གསུམ་གྱི་ཆོས་འབྱུང་ཞེ་དྲག་མང་རུ་སོང་བ་རེད། དེའི་སྔའི་ཆོས་འབྱུང་བྱས་ན་དགའ་ལྡན་ཕོ་བྲང་ཚུན་ཆད་བྱས་ན། དགའ་ལྡན་ཕོ་བྲང་ཚུན་ཆད་ཀྱི་ཆོས་འབྱུང་དང་དགའ་ལྡན་ཕོ་བྲང་གི་གང་གི་ཆོས་འབྱུང་དེ་ཚོ་ཡང་ཤོག་ཐག་རྒྱག་ན་75%་དེ་དགའ་ལྡན་ཕོ་བྲང་ཚུན་ཆད་ཀྱི་བརྩམས་རེད་ཟེར་བ། དེ་ཚེ་བྱས་ན་ལོ་300་ཡར་མར་ཅིག་རེད། འོ་དེའི་ནང་ལོགས་ལ་ཆོས་འབྱུང་རྩོམ་ཡ་དེ་ཚོ་ཉུང་ཉུང་མ་རེད། མང་པོ་ཞེ་དྲག་ཆགས་འདུག་འོ་དེ་ནས་མ་ད་ཆོས་འབྱུང་རྩོམ་རིག་དེ་ཚོ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་བཤད་ན། དམིགས་བསལ་གྱི་ཁྱད་ཆོས་འདི་རེད་ཟེར་ནས་ཞེ་དྲག་ཅིག་འགྲོ་བ་དེ་ཡོད་མ་རེད། རྩོམ་རིག་གི་ལྟ་སྟངས་ཐོག་ནས་བཤད་ན། བརྗོད་གཞི་གི་ལྟ་སྟངས་ཐོག་ནས་བཤད་ན་སྔོན་མ་དང་མ་འདྲ་བའི་གི་ད་ཆོས་འབྱུང་གསར་པ་བྲིས་ཡོང་རྒྱུ་དེ་ཚོ་ལ་བྱས་ནས་འགྲེལ་བཤད་ག་རེ་ཡིན་ན་གྲ་རྒྱས་པ་དང་ཞིབ་ཚགས་པ་དང་སྤུས་དག་པ་ཆགས་ཡོད། རྩོམ་རིག་གི་ལྟ་སྟངས་ཐོག་ནས་བཤད་ན་དམིགས་བསལ་གྱི་ཚིག་རྒྱན་གྱི་ཐོག་ནས་བཤད་ན་རེད། སྒྱུ་རྩལ་གྱི་ཐོག་ནས་བཤད་ན་རེད། མྱོང་ཚོར་གྱི་ཐོག་ནས་བཤད་ན་རེད། མི་སྣ་ཞིབ་འབྲི་གི་ཐོག་ནས་བཤད་ན་རེད། ཨ་ནི་དམིགས་བསལ་གྱི་ཁྱད་ཆོས་འདི་ལྷག་པོ་བྱུང་བ་རེད་ཟེར་ན་འགྲེལ་བཤད་རྒྱག་སོང་། ངས་ནི་དམིགས་བསལ་གྱི་རྒྱག་དགོས་ཟེར་གྱི་མེད། རྒྱག་དམིགས་བསལ་གྱི་རག་གི་མི་འདུག་དེ་ལོག་རེད། ད་དེ་ནས་མ་དེ་ནས་ཆོས་འབྱུང་རྩོམ་རིག་དེ་ཚོ་ཉུང་ཉུང་མ་རེད། ངས་འདི་ནས་ཁ་ཤས་མ་གཏོགས་མིང་བགྲངས་མེད། དེ་ནས་ད་མང་པོ་ཞེ་དྲག་རེད། དེ་ནས་འདི་ནང་ཡོད་པ་དེ་སོ་སོས་མར་ཀློག་རོགས་གྱིས། དེ་གི་ཆོས་འབྱུང་རྩོམ་རིག་སྐོར་དེ་རོབ་བསྡུས་ཤེས་ཚར་བ་ཆགས་ཤིང་། བོད་པའི་རྩོམ་རིག་ནང་ལོགས་ལ་ཆོས་འབྱུང་རྩོམ་རིག་འདི་ས་བཅད་ཆེན་པོ་གཅིག་ཟིན་ཡོད་རེད། བོད་པའི་རྩོམ་རིག་ནང་ལོགས་ཀྱི་ཁྲིམས་ལུགས་ཀྱི་རྩོམ་རིག་ཟེར་མཁན་བཟོ་འདྲ་བོ་དེ་འདྲ་དང་ཚན་རིག་གི་རྩོམ་རིག་དང་ལག་རྩལ་གྱི་རྩོམ་རིག་ཟེར་ན་གང་ཡང་ཡོད་མ་རེད། བོད་པ་འདི་ཆོས་ཀྱི་ཞེན་ཁོག་ཅིག་དང་ད་ཆོས་འབྱུང་རྩོམ་རིག་འདི་གྲ་རྒྱས་པོ་ཞིག་ཚར་བ་ཞེ་དྲག་ཡོད་རེད། བྱས་ཙང་རྩོམ་རིག་གི་ལོ་རྒྱུས་བཤད་ཡོང་དུས་སྐབས་ལ་ཆོས་འབྱུང་རྩོམ་རིག་ཟེར་ནས་ཟུར་གཅིག་ལ་མ་བཞག་ཐབས་མེད། རྒྱལ་ཁབ་གཞན་པའི་གཅིག་གི་རྩོམ་རིག་གི་ལོ་རྒྱུས་བཤད་ན་ཆོས་འབྱུང་རྩོམ་རིག་ཟེར་ནས་ཟུར་ལ་བརྗོད་ཡ་ཟེར་གྱི་ཡོད་ཀྱི་མ་རེད་དྲན་གྱི། འོ་ཡ། ད་དེ་ནས་མ་དོན་ཚན་བདུན་པ་དེ་རྒྱལ་རབས་རྩོམ་རིག་སྐོར་ཞུ་གི། ར་སོ་ཝེ། འོ་ཡ། དོན་ཚན་བདུན་པ་རྒྱལ་རབས་རྩོམ་རིག་སྐོར་བཤད་པ་ལ། དང་པོ་རྒྱལ་རབས་ཟེར་མཁན་དེ་ག་འདྲ་ཅིག་རེད། ཡུལ་དང་ལུང་པ་ག་འདྲ་ཅིག་ཡིན་ན་རྒྱལ་པོ་བྱུང་བའི་གི་རབས་དང་རིམ་པ་གི་དེ་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད། ལོ་རྒྱུས་ཟེར་དགོས་རེད། ཨོ་མ་རེད་དེ། ལོ་རྒྱུས་ཀྱི་ཆ་ལག་ཅིག་རེད། མདོ་སྡེ་དེ་གའི་ནང་ལོགས་ལ་སངས་རྒྱས་ཀྱི་ཆོས་འཕེལ་ཡོངས་སུ་རྫོགས་པ་བྲིས་ཡོང་དུས་སྐབས་ལ་གསུང་རབ་ཡན་ལག་12ནང་བསྡུས་པ་རེད་ཟེར་མཁན་བཤད་བསྡད་མཁན་དེའི་གི་ནང་ལོགས་ནས་དེ་ལྟར་བྱུང་བའི་སྡེ་དང་གཅིག་བྱས། གླེང་གཞིའི་སྡེ་དང་གཉིས་བྱས། ཨོ་དེ་ཚོ་ལོ་རྒྱུས་ཁོངས་ལ་བསྡུས་པ་རེད། ཨོ་ཡ། ཨ་ནི་ལོ་རྒྱུས་ཀྱི་ནང་ལོགས་ནས་རྒྱས་པོ་ཞེ་དྲག་བཤད་བྱུང་རྒྱུ་ཅིག་ཡིན་ན་རྒྱལ་རབས་ཁོངས་ལ་བསྡུས་པ་རེད། ལེགས་སྦྱར་སྐད་ལ་འདི་ལ་དེ་ལྟར་བྱུང་བ་ཟེར་ནས། དེ་ན་བོད་སྐད་དུ་ཨ་ནི་ག་རེ་ཟེར་དགོས་རེད། ཆོས་འབྱུང་ཟེར་གི་ཡིན་ན་འདྲ། རྣམ་ཐར་ཡིན་ན་འདྲ། རྟོགས་བརྗོད་ཡིན་ན་འདྲ། གདུང་རབས་ཡིན་ན་འདྲ། རྒྱལ་རབས་ཡིན་ན་འདྲ། ལོ་རྒྱུས་ཡིན་ན་འདྲ། དེ་ཚོ་གང་ག་གི་དབྱེ་སྒོ་མང་བ་དེ་གའི་གང་ག་དེ་ག་ཁོངས་འགྲོ་དགོས་རེད་ཟེར་ན་ལོ་རྒྱུས་ཀྱི་ཆ་ལ་ཁོངས་འགྲོ་དགོས་རེད། ཨ་ནི་ལོ་རྒྱུས་ཟེར་མཁན་དེ་བྱུང་ཟིན་པའི་གི་གནས་ལུགས་ཅིག་དེ་ལོ་ཟླ་ཞག་དུས་ཀྱི་དུས་ཚིགས་བསྒྲིགས་ནས་ངོ་སྤྲོད་བྱས་པའི་རྩོམ་ཡིག་ཅིག་ལ་ལོ་རྒྱུས་ཟེར། ཨོ་ད་ལོ་རྒྱུས་ཀྱི་གོ་དོན་འདྲ་བོ་དེ་དེ་ཡིན་ས་རེད། བྱས་ན་རྒྱལ་རབས་དང་ལོ་རྒྱུས་གཉིས་ཁྱད་པར་ག་རེ་ཡོད་རེད་ཟེར་ན་ལོ་རྒྱུས་ཁྱབ་ཆེ་རེད། ལོ་རྒྱུས་ཟེར་མཁན་དེ་ཤེས་བྱ་ཐམས་ཅད་ལ་ལོ་རྒྱུས་མེད་མཁན་གཅིག་མེད་པར་བྱ་དངོས་ཡོངས་སུ་རྫོགས་པ། འབུ་གྲོག་མ་གཅིག་ཡིན་ན་ཁོ་ཁོ་རང་ལ་བལྟས་པའི་ལོ་རྒྱུས་གཅིག་ཡོད་རེད། རྐུན་མ་ཇག་པ་གཅིག་ཡིན་ན་ཁོ་ཁོ་རང་ལ་བལྟས་པའི་ལོ་རྒྱུས་གཅིག་ཡོད་རེད། རྒྱལ་པོ་ཡིན་ན་ཁོ་རང་ལ་ལོ་རྒྱུས་གཅིག་ཡོད་རེད། ཨོ་བྱས་ཙང་ད་རྒྱལ་པོ་དང་འབྲེལ་བའི་ལོ་རྒྱུས་དེ་ལ་རྒྱལ་རབས་ཟེར། རྒྱལ་པོ་རིམ་པ་བཞིན་དུ་བྱུང་རབས་བཤད་ཀྱི་ཡོད་རེད་དེ། འོ་ཡ། དེ་གི་ལོ་རྒྱུས་དང་རྒྱལ་རབས་བྱས་ན་དེ་རེད། ག་རེ་ཟེར་དགོས་རེད། རྒྱལ་རབས་དེ་ལོ་རྒྱུས་ཀྱི་ཆ་ཆེ་བོ་རེད། བྱས་ཙང་དེ་གི་ལོ་རྒྱུས་རྩིས་རིག་ཟེར་ན་ཆ་ཆེ་རེད། ད་བོད་པ་ལ་ལོ་རྒྱུས་རྩོམ་རིག་ཟེར་ཡ་དང་རྒྱལ་རབས་གཉིས་མིང་གི་ཐ་སྙད་དེ་ག་རེ་གྲགས་ཆེ་རེད་ཟེར་ན། རྒྱལ་རབས་ཟེར་ཡ་དེ་གྲགས་ཆེ་རེད། དེ་གི་ཐ་སྙད་གྲགས་ཆེ་བ་དེ་རྒྱལ་རབས་ཡིན་ཙང་ནས་རྒྱལ་རབས་རྩོམ་རིག་ཟེར་ནས་འདི་ནང་ལོགས་ལ་སྐད་བཤད་ཡིན། དེ་འདྲ་ཆ་ཆེ་ལས་ངོ་མ་བྱས་ན་ལོ་རྒྱུས་རྩོམ་རིག་ཆ་ཆེ་གི་རེད། ད་རྒྱལ་རབས་རྩོམ་རིག་ཟེར་ན་དེ་འདྲ་ཁར་རྒྱལ་པོ་རབ་དང་རིམ་པ་བྱུང་བའི་ལོ་རྒྱུས་ཀྱི་བརྒྱུད་རིམ་དེ་ལ་རྒྱལ་རབས་ཟེར་བ། ཨོ་དེ། དེ་ནས་རྒྱལ་རབས་ཟེར་ཡ་དེ་ཚོ་གི་ལོ་རྒྱུས་ཀྱི་འགོ་ཁུངས་འདྲ་པོ་དེ་ཚོ་ད་རྒྱ་གར་ལ་ཐུག་ཡོད་ས་རེད། བོད་རང་གི་རྒྱལ་རབས་ཟེར་ཡ་གི་ཐ་སྙད་དེ་ཚོ་ཕྱི་པོ་མ་གཏོགས་གི་ཡོད་ས་མ་རེད། རྒྱལ་རབས་ཀྱི་རྩོམ་རིག་གི་ག་རེ་ལབ་དགོས་རེད། ཅིག་དེ་ཡིག་ཐོག་ཕབ་ཡ་གི་འགོ་འཛུགས་འདྲ་པོ་དེ་དུས་རབས་བརྒྱད་པའི་སྐབས་ལ། ཁྲི་སྲོང་ལྡེ་བཙན་སྐབས་དུ་བ་ཅིག་ལ་ཕབ་ཡ་གི་འགོ་བཙུགས་ས། ཁྲི་སྲོང་ལྡེ་བཙན་སྐབས་དུ་བ་ལ་ཏུན་ཧོང་ཡིག་རྙིང་དུ་བྲིས་བཞག་ཡ་གི་ཨ་ནི་ག་རེ་ཟེར་དགོས་རེད། གཉའ་ཁྲི་བཙན་པོ་ནས་གྲི་གུམ་བཙན་པོའི་བར་དུ་ད་དེ་ཚོ་གང་ག་ཡིག་ཐོག་སྤེལ་ཡ་འགོ་བཙུགས་པ་རེད། བྱས་ཙང་དེ་གི་རྒྱལ་རབས་ཡིག་ཐོག་ཕབ་ཡ་གི་བོད་ཡིག་ཐོག་ཕབ་ཡ་གི་འགོ་འཛུགས་དེ་དུས་རབས་བརྒྱད་པའི་སྐབས་ཟིན་པ་རེད་ཟེར་ལབ་དགོས་ས་རེད། དེ་ནས་པདྨ་བཀའ་ཐང་གི་ཆ་ཤས་མང་པོ་ཅིག་དེ་དེ་རེད། ལོ་རྒྱུས་དང་འབྲེལ་བ་ཡོད་རེད། རྒྱལ་རབས་དང་འབྲེལ་བ་ཡོད་རེད། བཀའ་ཐང་སྡེ་ལྔ་ནང་ལོགས་ལ་རྒྱལ་པོ་བཀའ་ཡི་ཐོ་ཡིག་དེ་ཚོ་ནང་ལོགས་ལ་རྒྱལ་པོ་བྱུང་རབས་ཆ་ཚང་བཤད་པ་རེད་མ། འོ་བྱས་ཙང་དེ་ཚོ་དུས་རབས་11པའི་ནང་ལོགས་ལ་བྲིས་པ་རེད། དེ་ནས་དགའ་ལྡན་ཕོ་བྲང་དབུ་མ་བརྙེས་པའི་སྔོན་གྱི་རྒྱལ་རབས་ལོ་རྒྱུས་དེ་མང་པོ་གང་མ་རེད། ཧ་ལས་ནས་པོ་ཏི་15ཅིག་རེ་ཡོད་ཀྱི་དེ་རྒྱལ་རབས་གཅིག་པོ་གཅིག་བྲིས་ཡོང་རྒྱུ་རྐང་གཅིག་ཕལ་ཆེར་ཡོད་མ་རེད་ད། ཆོས་འབྱུང་དང་འབྲེལ་བ་ཉུང་དུ་བྲིས་ཡོང་རྒྱུ་རེད། ད་དགའ་ལྡན་ཕོ་བྲང་དབུ་བརྙེས་པ་ཚུན་ཆད་ཀྱི་རྒྱལ་རབས་བརྩམས་ཆོས་ཐེངས་དང་པོ་དེ་ག་རེ་རེད་ཟེར་ན། གོང་ས་ལྔ་པ་ངག་དབང་བློ་བཟང་རྒྱལ་མཚན་བརྩམས་པའི་བདེ་ལྡན་ཆོས་ཀྱི་རྒྱལ་མོའི་གླུ་དབྱངས་ཟེར་མཁན་དེ་རེད། དེ་ལ་དམིགས་བསལ་ཁྱད་ཆོས་གཅིག་ག་རེ་ཡོད་རེད་ཟེར་ན། རྒྱལ་རབས་སྔ་མ་དེ་ཚོ་ནང་ལོགས་ལ་གསལ་པོ་ཁས་ལེན་པའི་དེ་ནས་ང་ཚོ་འདི་ཕོ་མོ་འཁྲིག་པའི་གདན་རབས་སྐོར་དེ་ཚོ་ཞིབ་ཚགས་འཁོད་པ་རེད། ཁྱད་ཆོས་གཅིག་དེ་རེད། ཁྱད་ཆོས་གཉིས་པ་དེ་ག་རེ་རེད་ཟེར་ན། སྙན་ངག་ཚིགས་བཅད་ཚིག་ལྷུག་གཉིས་ཀ་དང་སྙན་ངག་གི་གྲུབ་པ་ཕུན་སུམ་ཚོགས་པའི་ཐོག་ནས་བྲིས་པ་རེད། ཁྱད་ཆོས་གཉིས་དེ་རེད། དེའི་ནང་ལོགས་ལ་ཞན་ཆ་ག་རེ་ཡོད་རེད་ཟེར་ན། ཨ་ནི་བོད་ལུང་པ་ཕྱོགས་སྟོང་དང་སྲོང་བཙན་སྒམ་པོ་ལ་སོགས་པའི་རྒྱལ་པོ་དེ་ཚོ་གང་ག་དེ་མ་ཎི་བཀའ་འབུམ་ལ་ག་རེ་ཅིག་བྲིས་ཡོད་ན། བཀའ་ཆེམས་ཀ་ཁོལ་མ་ལ་ག་རེ་ཅིག་བྲིས་ཡོད་ན་ད་ག་རང་བྲིས་བྱས། སྲོང་བཙན་སྒམ་པོ་སྤྱན་རས་གཟིགས་བཟོ་ཡ་དང་། སྲོང་བཙན་སྒམ་པོ་ལ་མགོ་གཉིས་ཡོད་པ་བཟོ་ཡ་དང་། སྲོང་བཙན་སྒམ་པོའི་སྐྱེ་དམན་གཉིས་དེ་མནའ་མ་ལེན་ཡ་དེ་མི་གཉིས་ཀྱི་ནང་ལོགས་ནས་འོད་ཟེར་ཁྲིད་ཀྱིས་གཅིག་བལ་ཡུལ་ལ་ཁྲིད། གཅིག་རྒྱ་ནག་ལ་ཁྲིད། མནའ་མ་ལེན་དེ་ཚོ་གང་ག་དེ་བཀའ་ཆེམས་ཀ་ཁོལ་མ་ལ་བཤད་ཡོད། རྒྱུ་མཚན་བྱས་ནས་བཤད་བཞག་དེ་ཚོ་ད་དེ་རིང་ཁ་སང་ང་ཚོས་ལོ་རྒྱུས་བཤད་སྟངས་བྱས་པ་དེ་ག་ལ་དེ་ཚོ་ལྷ་སྒྲུང་མ་གཏོགས་ལོ་རྒྱུས་ཀྱི་ཆ་ལག་ཞིག་འགྲོ་ཐུབ་པ་མ་རེད། དེ་ཚོ་ཞན་ཆ་རེད། ད་གང་ལྟར་ཡང་བོད་པའི་གི་དགའ་ལྡན་ཕོ་བྲང་ཚུན་ཆད་ཀྱི་རྒྱལ་རབས་རྩོམ་རིག་གི་ནང་ལོགས་ནས་ད་རྩོམ་རིག་དང་པོ་དེ་བདེ་ལྡན་ཆོས་ཀྱི་རྒྱལ་མོའི་གླུ་དབྱངས་དེ་རེད། དེ་ནས་ཚུར་ལ་ད་ལྟ་བར་དུ་ད་རྒྱལ་རབས་དང་ལོ་རྒྱུས་དེ་མང་པོ་བྲིས་ཚར། རྒྱལ་རབས་ལོ་རྒྱུས་དེ་ཚོ་གང་ག་རྒྱལ་རབས་ལོ་རྒྱུས་གཙང་མ་གཅིག་པོ་ཟེར་མཁན་མ་རེད། ཆོས་ལུགས་དང་འབྲེལ་ནས་བྲིས་ཡོད་གང་ག། འོ་ཡ་དེ་ནས་རེ་རེ་རེ་དེ་ནས་མ་མི་ཡོད་ས་ར་ས་མ་ར་སོ་སོ་མ་བཏང་ནས་འགྲོ་རོགས་བྱེད། འོ་ཡ། ད་དེ་བཞག་བཞག།